This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2152་རབ་གནས་ཤིང་མོ་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་2་དང་། ཕྱི་ལོ་2025་ཟླ་བ་3་པའི་ཚེས་1་ལོ་གསར་ཚེས་པ་2་པའི་གི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་དེ་བཞིན་རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས་དང་། བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་བསྟན་འཛིན་དཔལ་མོ་བཅས་ང་ཚོའི་ཐུན་མོང་གིས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། ད་རིང་ལས་རིམ་ཁག་གི་ཐོག་མར་འདི་ག་རླུང་འཕྲིན་ཁང་ནས་ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་ཡིག་ཐོག་ནས་གནས་འདྲི་ཞུས་པའི་སྐབས་ལྷན་ཁང་གི་ངོས་ནས་རྒྱ་ནག་གཞུང་ལ་ྋགོང་ས་ཏཱ་ལའི་བླ་མ་མཆོག་དང་གྲོས་མོལ་སླར་གསོ་གནང་དགོས་ལུགས་ཞུས་ཡོད་ལུགས་གསུངས་ཀྱང་། ད་ལྟའི་སྲིད་གཞུང་གསར་པའི་ངོས་ནས་ཕྱི་སྲིད་ལྷན་ཁང་ནང་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་གསར་པ་བསྐོ་གཞག་གནང་མིན་ཐད་གསལ་ཁ་གང་ཡང་བཀའ་ལན་གནང་མེད་པའི་བཅས་རྒྱལ་སྤྱིའི་གསར་འགྱུར་ཁག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་ལོ་གསར་འཚམས་འདྲི་དང་གསུང་བཤད་གནང་སྟེ། སྦེ་ལ་ཀུ་པེའི་གཞིས་ཆགས་ལས་ཁུངས་ཀྱི་ནང་ལོ་གསར་ཚེས་2་མི་མང་འདུ་འཛོམས་ཀྱི་གཞུང་འབྲེལ་རྟེན་འབྲེལ་མཛད་སྒོ་སྐོང་ཚོགས་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གསན་རྒྱུ། མཇུག་ཏུ་གནད་དོན་གླེང་མོལ་གྱི་ལེ་ཚན་ནང་ཕྱི་ཟླ་2་པའི་ཚེས་24་དང་25་ཉིན་གཉིས་རིང་སྐོང་ཚོགས་གནང་བའི་ལ་དྭགས་དགུན་དུས་འཁྱགས་རོམ་རྒྱང་རྒྱུག་འགྲན་བསྡུར་ཐེངས་གསུམ་པ་སྤང་གོང་མཚོའི་ཁུལ་དུ་འཚོགས་ཏེ་རྒྱང་རྒྱུག་གི་ཀི་ལོ་མི་ཊར་55་ཅན་དེར་ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་བློ་བཟང་མཐར་ཕྱིན་ལགས་སུ་ཨང་རིམ་གསུམ་པ་དང་རྒྱང་རྒྱུག་ཀི་ལོ་མི་ཊར་21་ཅན་ལ་བསྟན་འཛིན་ལམ་གསལ་ལགས་སུ་ཨང་རིམ་གསུམ་པ་སོན་པ་འདིའི་ཐད་བློ་བཟང་མཐར་ཕྱིན་ལགས་སུ་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་བསྟན་འཛིན་དཔལ་མོ་ལགས་དང་རིག་འཛིན་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་དབར་འབྲེལ་མོལ་སླར་གསོ་གནང་དགོས་པའི་འབོད་སྐུལ་གནང་ཡོད་ཀྱང་། ད་ལྟའི་ཆར་བོད་དོན་དམིགས་བསལ་འབྲེལ་མཐུད་གསར་པ་བསྐོ་གཞག་གནང་ཕྱོགས་ཐད་གསལ་ཁ་གང་ཡང་བཏོན་གནང་མེད་པ་རེད། འདི་ག་རླུང་འཕྲིན་ཁང་ནས་ཉེ་ཆར་ཨ་རིའི་ཕྱི་སྲིད་ལྷན་ཁང་དུ་ཡིག་ཐོག་གནས་འདྲི་ཞུས་པའི་སྐབས་ལྷན་ཁང་གི་ངོས་ནས་རྒྱ་ནག་གཞུང་ལ་ྋགོང་ས་ཏཱ་ལའི་བླ་མ་མཆོག་དང་གྲོས་མོལ་སླར་གསོ་གནང་དགོས་ལུགས་ཞུས་ཡོད་ལུགས་གསུངས་ཀྱང་། ད་ལྟའི་སྲིད་གཞུང་གསར་པའི་ངོས་ནས་ཕྱི་སྲིད་ལྷན་ཁང་ནང་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་གསར་པ་བསྐོ་གཞག་གནང་མིན་ཐད་དམིགས་བསལ་གསལ་ཁ་གང་ཡང་བཀའ་ལན་གནང་མེད་པ་དེའི་ཐོག་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཌོག་ཊར་རྣམ་རྒྱལ་མཆོག་སྤྲུལ་ལགས་སུ་འདི་ག་རླུང་འཕྲིན་ཁང་ནས་དགོངས་ཚུལ་བཀའ་འདྲི་ཞུས་པའི་སྐབས་འདི་ལྟར་གསུང་གི་འདུག། ད་ད་ལྟ་ཨ་རིའི་སྲིད་གཞུང་གསར་པ་སླེབས་ནས་ད་ཟླ་བ་གཅིག་ལྷག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། སྤྱིར་བཏང་ཡིན་པས་ན་ད་སྲིད་གཞུང་གསར་པ་ཅིག་སླེབས་པའི་རྗེས་ལ་ཡ་ཨ་ནི་ད་སྲིད་འཛིན་འདི་གི་ཨ་ནི་ད་ག་རེ་ཞུ་དགོས་རེད། ལྷན་ཁང་འདི་གི་དྲུང་ཆེ་ལབ་ནའི་རེད། བློན་ཆེན་འདི་གས་བསྐོ་བཞག་བྱེད་དགོས་ཆགས་དང་། བསྐོ་བཞག་བྱེད་སྟངས་འདི་ཨ་ནི་སྲིད་འཛིན་གྱིས་ད་འདེམས་ཐོན་བྱས་བཞག་པའི་མི་སྣ་དེ་གས་གྲོས་ཚོགས་ནས་ཡང་རྒྱབ་སྐྱོར་ཐོབ་བྱས་གཏན་འབེབས་བྱེད་དགོས་ཀྱི་འགྲོ་སྟངས་ཅིག་རེད། དེ་ཡིན་དུས་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ད་ཅིག་གཏན་འབེབས་བྱས་ཚར་ཅིག་རེད། ཡིན་པས་ནས་ད་དེའི་འོག་གི་ད་ལྟའི་ལས་བྱེད་དེ་གས་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན་དུས་ཕྱི་སྲིད་ལས་ཁུངས་ནང་གི་ད་ལྟའི་ཆ་ལ་ཡང་ད་ལྟའི་ད་དེ་བསྐོ་བཞག་བྱེད་དགོས་དེ་འགྲོ་མུས་བྱེད་དུས་ད་ལྟ་གཏན་འཁེལ་ཡོད་མ་རེད། ད་ང་ཚོས་ཐོག་མ་ནས་ཨ་ནི་ཅིག་རེ་འདུན་བཏོན་ཡ་དེ་ད་གང་མགྱོགས་མགྱོགས་ང་རང་ཚོ་གི་ད་ལྟ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་བོད་དོན་དང་འབྲེལ་བའི་ཡོད་པའི་གི་ཚན་པ་དེ་གི་ད་མི་སྣ་དེ་གང་མགྱོགས་བསྐོ་བཞག་ཡོང་བའི་གི་རེ་འདུན་ཞུས་དང་ཞུ་བཞིན་པ་རེད། ད་དེ་བྱུང་ཚར་རྗེས་ལ་ཨ་ནི་རང་བཞིན་གྱི་ད་བོད་ཀྱི་ཐོག་ལ་ཡང་ད་བོད་དོན་དམིགས་བསལ་འབྲེལ་མཐུད་པའི་འགན་བཞེས་དགོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་ཡང་ད་ང་ཚོས་འབད་བརྩོན་ཞུས་དང་ཞུ་བཞིན་པ་རེད། ད་ལྟའི་གསལ་ཁ་དེ་བོ་ཅིག་མི་འདུག། ཡང་སྐུ་ཚབ་དོན་གཅོད་མཆོག་གིས་མུ་མཐུད་ནས་རྩ་བའི་ཨ་རིའི་ཕྱི་སྲིད་ལྷན་ཁང་ནས་དམིགས་བསལ་འབྲེལ་མཐུད་བསྐོ་གཞག་བྱུང་མེད་ཀྱང་བོད་དོན་ཐོག་ལས་དོན་གནང་ཕྱོགས་ལ་འགྱུར་བ་དང་འཐུས་ཤོར་མེད་པར་གནང་བཞིན་ཡོད་ལུགས་དང་སྐུ་ཚབ་དོན་གཅོད་ཁང་ནས་ལྷན་ཁང་ལ་སྐུལ་ལྕག་མུ་མཐུད་ནས་གནང་གི་ཡིན་ལུགས་གསུང་གི་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་ལོ་གསར་གྱི་འཚམས་འདྲི་དང་གསུང་བཤད་གནང་སྟེ། སྦེལ་ཀོབ་གཞིས་ཁོངས་ཀྱི་ནང་ལོ་གསར་ཚེས་2་ཉིན་མོར་མི་མང་འདུ་འཛོམས་གཞུང་འབྲེལ་རྟེན་འབྲེལ་མཛད་སྒོ་ཚོགས་གནང་ཡོད་པ་སོགས་ཀྱི་སྐོར་ལ་པད་མ་དངོས་གྲུབ་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་ལོ་གསར་གྱི་འཚམས་འདྲིའི་གསུང་བཤད་གནང་སྟེ། སྦེལ་ཀོབ་གཞིས་ཁོངས་ཀྱི་ནང་ལོ་གསར་ཚེས་པ་2་ཉིན་མི་མང་འདུ་འཛོམས་ཀྱི་གཞུང་འབྲེལ་རྟེན་འབྲེལ་མཛད་སྒོ་ཚོགས་གནང་སོང་། སྤྱི་ཟླ་3་པའི་ཚེས་1་སྟེ་བོད་པའི་ལོ་གསར་ཚེས་པ་2་ཀྱི་ཉིན། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་བྱེས་དགེ་བའི་ཕོ་བྲང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་རྣམ་གཉིས་དབུ་བཞུགས་ཐོག་ལྡི་ལི་བོད་ཀྱི་སྐུ་ཚབ་དོན་གཅོད་དང་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དང་། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ལས་སྣེ་དང་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་འདུ་འཛོམས་ཀྱིས་ལོ་གསར་གྱི་རྟེན་འབྲེལ་མཛད་སྒོ་ཚོགས་གནང་སོང་ལ། སྐབས་དེར་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་མང་ཚོགས་ལ་ལོ་གསར་གྱི་འཚམས་འདྲི་དང་འབྲེལ་གསུང་བཤད་གནང་བའི་ནང་དུ། བཙན་བྱོལ་ནང་བོད་མི་ཚོ་རང་དབང་གི་ཐོག་ནས་ལོ་གསར་སྲུང་བརྩི་ཞུ་གི་ཡོད་དུས། བོད་ནང་རྒྱ་གཞུང་གི་དམ་དྲག་དྲག་གནོན་འོག་གང་ཅིའི་རང་དབང་བྲལ་བའི་གནས་སྟངས་འོག་ཡོད་དུས། བཙན་བྱོལ་ནང་བོད་མི་ཚོས་བོད་ནང་བོད་མིའི་གནས་སྟངས་ལ་གཞིགས་པའི་ལོ་གསར་སྲུང་བརྩི་ཞུ་ཕྱོགས་ཐད་བསམ་བློ་གཏང་དགོས་པའི་དྲན་སྐུལ་གནང་སོང་། སྐྱིད་གྲོང་ཁུལ་དུ་བ་ལ་ཡ་ཤིང་ནགས་ལ་མེ་ཤོར་བའི་སྐབས་ལ་ཡིན་ནའི་ཨ་ནི་བོད་ནས་གནས་ཚུལ་བཏང་བཅུག་གི་མི་འདུག་ཨ། འདི་འདྲའི་ཅིག་གི་རྦད་དེ་གནས་ཚུལ་ལ་ཡ་བཀག་སྡོམ་བྱས་བསྡད་ཀྱི་ཡོད་རེད། འབྱུང་བའི་གནས་ཚུལ་བྱུང་བ་ཡིན་ནའི་ཨ་ལས་ཆབ་སྲིད་ཀྱི་གནད་དོན་ད་ཕར་བཞག་གོ་ཡུལ་མེད་པ་དང་རང་དབང་མེད་པ་ཚོ་ད་བཤད་མ་དགོས་པ་རེད། དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་བོད་ནང་ལོགས་བསྡད་བསྡད་ཡོད་དུས། ང་ཚོ་དེ་ལོ་གསར་པ་སྲུང་བརྩི་ཞུ་བའི་སྐབས་ལ་ཡིན་ན་སེམས་ནང་ལོགས་ལ་ཡང་ངེས་པར་དུ་བོད་ནང་ཡོད་མཁན་གྱི་བོད་མི་འདི་གས་དེ་བསམ་བློའི་ནང་བཞག་དགོས་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད། ད་ལོ་གསར་པ་སྲུང་བརྩི་བྱེད་ཟེར་དུས་ཨ་ནི་ད་ལོ་གསར་པ་འདིའི་ནང་ལོགས་ལ་ཡང་ཨ་ནི་རེ་བ་མང་པོ་ཞིག་རྒྱབ་ཀྱི་ཡོད་རེད། མི་མང་པོ་ཞིག་སོ་སོ་སོའི་སྒེར་གྱི་ཐོག་ནས་ཡིན་ནའི་རེད། ཨ་ནི་སྒྲིག་འཛུགས་ཀྱི་ཐོག་ནས་ཡིན་ནའི་རེད། ང་ཚོ་འདྲ་བོ་བྱས་པ་ཡིན་ན་ད་ལྟ་སྒྲིག་འཛུགས་འགན་འཁྱེར་བསྡད་ཡོད་དུས་ཙམ་པ་ལ་རེ་བ་མང་པོ་ཞིག་རྒྱབ་ཀྱི་ཡོད་རེད། ད་དུང་སྲིད་སྐྱོང་མཆོག་གིས་མུ་མཐུད་གསུང་ཡ་ལ། ཨ་རིའི་གཞུང་ནས་རྒྱལ་སྤྱིའི་ཁྱོན་ཡོངས་ལ་རོགས་སྐྱོར་བཀག་སྡོམ་བྱས་པ་གཞིར་བཟུང་གིས། བོད་མིའི་སྒྲིག་འཛུགས་ཀྱི་ནང་ཚན་པ་ཁག་ལ་རོགས་སྐྱོར་གནང་བཞིན་པ་ཁག་མཚམས་འཇོག་གནང་ཡོད་ན་ཡང་། བོད་མིའི་སྒྲིག་འཛུགས་ཀྱི་རོགས་སྐྱོར་དེ་བསྐྱར་གསོ་ཡོང་ཐབས་སུ་འབད་བརྩོན་གནང་བཞིན་ཡོད་པ་སོགས་ཀྱི་སྐོར་འགྲེལ་བརྗོད་གནང་གི་འདུག། ཨ་ནི་རྣམ་པ་ཚོ་ཡང་ང་ཚོ་ད་ལྟ་དེ་ཨ་མི་རི་ཀའི་རོགས་དངུལ་ཉུང་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལས་གཞི་མང་པོ་ཅིག་སྒང་ལ་ཡང་ང་ཚོ་ཏོག་ཙམ་རིང་ག་ཕར་འགྱངས་བྱེད་དགོས་ཡ་དེ་འདྲ་ཐུག་སྲིད་པ་རེད། ད་ད་རིང་ངས་ཡོངས་ཁྱབ་ཁོ་རང་ཞུས་བཞག་གི་ཡོད། དེ་ཡིན་ཙང་མ་ཐུག་སྲིད་པ་རེད། དེ་ཚོ་ལ་ཐུགས་དགོངས་མ་གནང་རོགས་གནང་ཟེར་ནས་ག་ས་ང་ཚོ་དངོས་ཡོད་གནས་སྟངས་ལ་བལྟ་དགོས་ཀྱི་ཡོད་རེད་བ། ད་ད་ལྟ་གནས་ཚུལ་བྱུང་བ་འདིས་ང་ཚོ་ལ་ཡ་བསླབ་བྱ་ཅིག་ཆགས་ཀྱི་ཡོད་རེད། སློབ་གསོ་ཅིག་ཆགས་ཀྱི་ཡོད་རེད། ར་ག་དུས་ཡིན་ནའི་ང་ཚོ་ཡིན་ཤག་ཤག་ཕྱིན་བསྡད་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། གཞུང་ག་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་ཡིན་ཤག་ཤག་ཕྱིན་ད་ལྟ་བར་དུ་བཀའ་དྲིན་ཆེ་ཤོས་དེ་རྒྱ་གར་གཞུང་ཆགས་བསྡད་ཡོད་རེད། མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་ལོ་གསར་གྱི་འཚམས་འདྲི་དང་འབྲེལ་གསུང་བཤད་གནང་བའི་ནང་། བོད་པའི་ལོ་གསར་དང་འབྲེལ་བའི་རིག་གཞུང་ཕྱུག་པོ་ཡོད་པ་དེ་བོད་མི་མི་རབས་རྒན་པ་ཚོས་གཞོན་པ་ཚོ་ལ་རྩིས་སྤྲོད་དགོས་པའི་ལམ་སྟོན་གནང་སོང་། དེ་ནི་ང་ཚོ་བོད་ཀྱི་ལོ་གསར་དེ་ཧ་ལས་པ་གི་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་ནས་བལྟས་པ་ཡིན་ན་ནི་དཔེ་རིག་གཞུང་ཕྱུག་པོ་ཡོད་པ། ཨ་ནི་དེ་ལ་ཡང་ཁོང་སྲུང་བརྩི་བྱེད་སྟངས་དེ་རྣམ་པ་མ་འདྲ་བ་མང་པོ་ཐོག་ནས་ཀྱི་ལོ་གསར་སྲུང་བརྩི་བྱེད་ཡག་གི་གོ་སྐབས་ཡོད་པ་ཅིག་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདི་དེ་ང་རང་ཚོ་ངོས་ནས་ད་སོ་སོ་གི་ལོ་གསར་སྲུང་བརྩི་བྱེད་ཕྱོགས་དེ་ཚོ་ཡིན་ན་ད་མི་རབས་རྒན་པ་རྣམ་པ་གི་མི་རབས་གཞན་པ་ལ་མར་དེ་རྩིས་སྤྲོད་གནང་ཐུབ་ནས་ངོ་སྤྲོད་ཡག་པོ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་བོད་མིའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་དེ་རྒྱུན་འཛིན་དགོས་རྒྱུ་གལ་ཆེན་རང་བཞིན་དང་གཞིས་བཞུགས་བོད་མི་ཚོའི་ལྷག་བསམ་སྙིང་སྟོབས་ལ་བསྔགས་བརྗོད་གནང་བ་དང་འབྲེལ། ཁོང་རྣམ་པས་བཙན་བྱོལ་བོད་མི་ཚོར་རེ་བ་གནང་ཞུས་པ་ལྟར། བཙན་བྱོལ་བོད་མི་ཚོས་གཞིས་ལུས་བོད་མི་ཚོར་སེམས་ཁུར་དགོས་པའི་སྐུལ་མ་གནང་སོང་། ནས་ཁོ་རང་ཚོ་ངོས་ནས་ཡིན་ན་ཡང་ཅེས་སོ་སོ་ངོས་ནས་བོད་ཀྱི་ཆོས་རིག་གཞུང་སྐད་ཡིག་མི་རིགས་ཁོར་ཡུག་ཚུན་པའི་གི་ཅེས་སོ་སོ་ངོས་ནས་ཀྱི་བློས་གཏོང་ཆེན་པོ་ཅིག་བྱས་ནས་ཨ་ནི་བོད་ཀྱི་མི་རབས་ཟེར་ན་མི་འདུག་བོད་ཀྱི་ཅེས་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་བྱས་རྗེས་ཤིག་ཕུལ་ཐུབ་ཡག་གི་བསམ་བློ་དང་སྙིང་སྟོབས་དེ་ཚོ་ད་ཤུགས་ཆེན་པོ་ཡིན་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ནི་དེ་ནང་བཞིན་གྱི་ད་ང་རང་ཚོ་ངོས་ནས་ཡིན་ན་ཡང་ཁོ་བོད་ནང་གི་བོད་མི་དེ་ཚོ་ལ་ཡང་དུས་རྒྱུན་དུ་ནས་ཀྱི་སེམས་ཁུར་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནས་བཀའ་སློབ་ཕེབས་བསྡད་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་དེ་ད་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་ཆགས་བསྡད་ཡོད་རེད། དེ་མིན་སྲིད་སྐྱོང་མཆོག་དང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་མགྲིན་དབྱངས་གཅིག་གྱུར་གྱིས་བཀའ་མོལ་གནང་བའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་དགོས་པ་དང་བོད་དོན་ཐོག་དོ་སྣང་གིས་བོད་མིའི་ལ་རྒྱ་མ་དོར་བར་རང་འཁྲིའི་འགན་ཁུར་སྒྲུབ་ཐབས་དགོས་པ་སོགས་ཀྱི་སྐུལ་མ་གནང་སོང་ལ། ད་རིང་ནམ་རྒྱུན་དང་མི་འདྲ་བར་ཉེ་སྔོན་བོད་ནང་ ས་ཡོམ་གྱི་གོད་ཆག་བྱུང་བ་དང་ལྷག་པར་དུ་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་ལགས་དགོངས་པ་རྫོགས་པར་བརྟེན་དགའ་སྟོན་གྱི་རྣམ་པ་མེད་པར་བོད་ཀྱི་སྲོལ་རྒྱུན་ལམ་ནས་ལོ་གསར་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ། མི་གྲངས་350,000་ལྷག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་པས་བོད་ཀྱི་བཅའ་སྡོད་སློབ་གྲྭའི་གནད་དོན་ཐག་གཅོད་གནང་དགོས་པའི་འབོད་སྐུལ་ཞུས་ཡོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་མཐོ་རིམ་ཆེད་ལས་པ་ཝོལ་ཀར་ཊརཀ་ལགས་ཀྱིས་ཕྱི་ཟླ་3་པའི་ཚེས་3་ཉིན་མཉམ་འབྲེལ་རྒྱལ་ཚོགས་སུ་འཛམ་གླིང་གི་གནད་དོན་གསར་ཤོག་གི་གནས་ཚུལ་སྙན་སྒྲོན་ཞུ་དགོས་ཀྱི་ཡོད་ན་ཡང་། རྒྱ་ནག་གིས་བོད་དུ་བྱིས་པ་ས་ཡ་1་ཙམ་བཅའ་སྡོད་སློབ་གྲྭ་ཟེར་བར་བཙན་གྱིས་འཇུག་བཞིན་ཡོད་པའི་སྲིད་བྱུས་ཐག་གཅོད་བྱ་དགོས་པའི་དགོས་འདུན་འདོན་བཞིན་པ་སོགས་ཀྱིས་ཁོང་ལ་གནོན་ཤུགས་ཇེ་ཆེར་འགྲོ་བཞིན་ཡོད་པའི་སྐོར་གྱི་གནས་ཚུལ་བཀོད་འདུག། བོད་དང་འབྲེལ་བའི་ཚོགས་སྡེ་140་དང་མི་སྒེར་350,000་ལྷག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་མཐོ་རིམ་ཆེད་ལས་པ་ཝོལ་ཀར་ཊརཀ་ལགས་ཀྱིས། བོད་དུ་རྒྱ་ནག་གིས་ཉུང་མཐར་ཡང་བྱིས་པ་ས་ཡ་1་ལྷག་བཙན་ཤེད་ཀྱིས་ཕ་མ་དང་བོད་ཀྱི་སྐད་ཡིག་རིག་གནས་དང་བཅས་པར་ཁ་གྱེས་སུ་བཅུག་སྟེ་བཅའ་སྡོད་སློབ་གྲྭར་འཇུག་བཞིན་པའི་གནད་དོན་ཐད་གྲངས་མེད་འགུལ་མེད་ཀྱི་བརྟུལ་ཞུགས་དོར་ནས་སྐྱོན་བརྗོད་དང་གནད་དོན་ཐག་གཅོད་བྱེད་དགོས་པའི་རེ་སྐུལ་བྱེད་བཞིན་ཡོད་འདུག། ཡང་ཕྱི་ཟླ་2་པའི་ཚེས་14་ཉིན་ཚོགས་སྡེ་མཉམ་འབྲེལ་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པར་ཕུལ་བའི་སྙན་ཞུའི་ནང་དུ། རང་དབང་ཁང་པས་བཏོན་པའི་སྙན་ཐོའི་ནང་དུ་བོད་ནི་ཝི་གུར་གྱི་གནས་སྟངས་ལས་ཀྱང་སྡུག་པའི་འཛམ་གླིང་གི་ཆེས་རང་དབང་མེད་པའི་ས་ཁུལ་དུ་ངོས་འཛིན་བྱེད་བཞིན་ཡོད་པའི་གནས་ཚུལ་ལུང་འདྲེན་གྱིས། རྒྱ་ནག་གིས་བོད་ལ་བཟུང་བའི་སྲིད་བྱུས་དེ་ནི་རིག་གནས་རྩ་མེད་བཟོ་བའི་སྲིད་བྱུས་ཤིག་ཡིན་པའི་སྐོར་ཐེར་འདོན་བྱས་ཡོད་འདུག། སྙན་ཞུ་དེའི་ནང་ཝོལ་ཀར་ཊརཀ་ལགས་ཀྱིས་ཕྱི་ཟླ་3་པའི་ཚེས་3་ཉིན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་རྒྱུན་ལས་ཚོགས་ཆེན་སྐབས་58་པའི་སྟེང་དུ་གཏམ་བཤད་གནང་དུས་སུ། བོད་ཀྱི་བྱིས་པ་དག་གི་བདེ་སྡུག་གི་གནད་དོན་གྱི་ཕྱོགས་སུ་འགྲེངས་ནས་གཏམ་བཤད་གནང་དགོས་པའི་འབོད་སྐུལ་ཞུས་ཡོད་འདུག། ཡང་གསར་འགྱུར་གཞན་ཞིག་ལ། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བ་དང་ཆབས་ཅིག་ཨ་མི་རི་ཀས་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གོང་འཕེལ་གཏོང་ཐབས་སུ་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡིན་ཞེས་གསུངས་འདུག། དེ་ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་མཆོག་གིས་ཁ་ས་ཕྱི་ཟླ་2་པའི་ཚེས་28་ཏེ་བོད་པའི་ལོ་གསར་དང་བསྟུན་ཏེ་འཚམས་འཕྲིན་ཞིག་བསྩལ་གནང་ཡོད་པ་དེའི་ནང་། ད་རེས་བོད་ཀྱི་ཤིང་སྦྲུལ་ལོ་གསར་ཤར་བའི་ཉིན་བོད་མི་ཚོས་འཛམ་གླིང་ཁྱོན་ཡོངས་སུ་ཞུམ་པ་མེད་པའི་ཐོག་ནས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ང་ཚོ་ཨ་མི་རི་ཀའི་ངོས་ནས་ཀྱང་གཞི་རྩའི་ཀུན་ཁྱབ་ཀྱི་ཐོབ་ཐང་དང་ལྡོག་ཐབས་མེད་པའི་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གོམས་སྲོལ་གོང་འཕེལ་གཏོང་ཐབས་སུ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་པ་དང་ཆབས་ཅིག་བོད་པའི་ལོ་གསར་ལ་འཛམ་གླིང་ཁྱོན་ཡོངས་སུ་གནས་པའི་བོད་མི་ཚང་མར་ལོ་འདིར་བྱ་བ་ལམ་ལྷོང་དང་བདེ་སྐྱིད། འཛམ་གླིང་ཞི་བདེ་ཡོང་བའི་འཚམས་འདྲི་ཡོད་ཅེས་གསུངས་ཡོད་པ་རེད། གོང་དུ་ཞུས་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་མཆོག་ནི་ལོ་མང་རིང་ཨ་རིའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་གནང་མྱོང་ཡོད་པ་དང་། གྲོས་ཚོགས་ནང་བོད་ཀྱི་གནད་དོན་ཐད་ཁྲིམས་འཆར་བཏོན་གནང་བ་དང་། ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་གཙོ་བོའི་གྲས་ཤིག་ཡིན་པ་རེད། ཁོང་རང་ཉིད་ཀྱི་ཁྱུ་པའི་མི་རིགས་ཤིག་ཡིན་པ་དང་། དེ་སྔ་ཡུལ་དེའི་ནང་དམར་ཤོག་ཚོགས་པའི་འོག་མི་མང་ཚོ་སྡུག་སྦྱོང་མྱོང་བ་ཚོར་སྣང་ཡོད་པ་བཅས་ལ་བརྟེན། རྒྱ་ནག་གིས་གཙོས་སྲིད་དབང་གཅིག་སྡུད་རིང་ལུགས་ལ་མཐའ་གཅིག་ཏུ་གདོང་ལེན་གནང་མཁན་ཞིག་ཡིན་པ་དང་། དེ་སྔ་གྲོས་ཚོགས་འཐུས་མི་ཡིན་པའི་སྐབས་ཁོང་གིས་ཁྲིམས་འཆར་མང་པོ་ཞིག་བཏོན་གནང་བ་དེས་རྒྱ་ནག་གཞུང་ནས་ཁོང་རྒྱ་ནག་ལ་ཕེབས་མི་ཆོག་པའི་མིང་ཐོ་ནག་པོའི་ནང་ཚུད་ཡོད་པ། གང་ལྟར་རྒྱ་ནག་གཞུང་ནས་སྡང་ཟུག་ཆེན་པོ་བྱེད་ཡུལ་ཞིག་ཡིན་པ་རེད། ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། རབ་གནས་ཤིང་སྦྲུལ་གནམ་ལོ་གསར་དུ་བཞད་པའི་དགེ་འདུན་སྨོན་ལམ་གསོལ་འདེབས་དང་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ཀྱིས་ལས་བསྡོམས་སྙན་སྒྲོན་དང་འབོད་སྐུལ་གནང་བའི་ལམ་ནས་སྲུང་བརྩི་གནང་ཡོད་པ་སུད་སི་ནས་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་སྤྱི་ཟླ་2་པའི་ཚེས་28། བོད་ཟླ་དང་པོའི་ཚེས་1་ཉིན་སུད་སིའི་བོད་མིའི་ལྟེ་གནས་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་། རི་ཀོན་ཆོས་འཁོར་དགོན་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་མི་གྲངས་500་ཙམ་ལྷན་འཛོམས་ཀྱིས་རྟེན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། ཤིང་སྦྲུལ་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་གྱི་ཆེད་ཞོགས་པ་ལྷ་མོའི་བསྐང་གསོ་དང་། དེ་ནས་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་སྨོན་ལམ་གསོལ་འདེབས་ཀྱི་ལམ་ནས་ལོ་གསར་སྲུང་བརྩི་གནང་སོང་། སྨོན་ལམ་གསོལ་འདེབས་ཀྱིས་མཚོན་པའི་ཆོས་ཕྱོགས་ཀྱི་གནང་སྒོ་ཁག་གྲུབ་པའི་མཚམས། མི་མང་ཡོངས་ལ་རྟེན་འབྲེལ་མཚོན་ཆེད་དུ་གྲོ་མ་འབྲས་སིལ་འབུལ་གནང་མཛད་པའི་རྗེས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས་ལོ་གསར་པར་བསུ་བ་ཞུས་པ་དང་ཆབས་ཅིག་བསམ་བློ་ཀྱང་གསར་པའི་ཕྱོགས་ལ་སྣེ་ཁྲིད་ཀྱིས་བཟང་པོའི་དཔལ་ཡོན་གོང་འཕེལ་གཏོང་དགོས་ཅེས་དེ་ལྟར་འགྲེལ་བརྗོད་གནང་སོང་། བཙན་བྱོལ་སྒྲིག་འཛུགས་ནང་ལ་དཀའ་ལས་མང་པོ་བརྒྱབ་དང་གི་ད་དེ་མཐོང་ཐུབ་དུས་ཅིག་དངོས་གནས་སེམས་ལ་ཕངས་མཁན་སེམས་པ་སྐྱོ་དགོས་ཡང་ཁོ་རང་གི་ལས་ཀ་བྱེད་སྟངས་བལྟས་ཏེ་རྗེས་སུ་ཡི་རང་སྐྱེ་དགོས་ཡ་དེ་འདྲའི་ཆགས་འདུག་དེ་ཡིན་དུས་ཙམ་པ་ལ་ད་མདོར་བསྡུས་ན་སོ་སོ་འཇིག་རྟེན་གྱི་ཁམས་འདིའི་སྟེང་ནས་འཚོ་བའི་རིང་ལ་ཐོབ་བསྡད་ཡ་དེ་མིའི་ལུས་ལས་ཀྱི་སྣེ་མོ་འགྲོ་བ་ཞིག་ཡིན་པ་ཡིན་ན་སོ་སོ་ཅིག་དཔོན་པོ་ཡིན་བསམ་པའི་འདུ་ཤེས་དེ་མ་བཞག་གཡོག་པོ་ཡིན་པའི་འདུ་ཤེས་ཀྱི་ཐོག་ནས། དེ་བཞིན་སུད་སིར་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་སངས་རྒྱས་སྐྱབས་ལགས་ནས་འདས་ཟིན་པའི་ལོའི་ནང་དོན་གཅོད་དང་མི་མང་དབར་ཕན་ཚུན་གཞོགས་འདེགས་ཤིན་ཏུ་ཡག་པོ་ཡོད། ད་དུང་གོང་ནས་གོང་དུ་གཏོང་རྒྱུའི་ཐད་ལ་འབད་བརྩོན་གནང་བཞིན་ཡོད་ཅེས་དེ་ལྟར་འགྲེལ་བརྗོད་གནང་སོང་། མི་མང་བོད་མི་མང་སྒྲིག་འཛུགས་དང་ཨ་ནི་མི་མང་ཚང་མ་གི་ཨ་ནི་ང་ཚོ་མཉམ་འབྲེལ་བྱས་ནས་ཅིག་འབད་བརྩོན་བྱས་ཡ་ན་ལས་དོན་ག་རེ་ཡིན་ན་ཡང་ཅིག་འགྲུབ་ཡ་གི་རེ་བ་དང་ཨ་ནི་འགྲུབ་ཡ་དེ་ཏན་ཏན་འགྲུབ་གི་ཡོད་རེད། བྱས་ཙང་མ་འོངས་པའི་ལོ་གསར་པ་ནང་ལོགས་ཡིན་ན་ཡང་ད་ཅིག་སྐུ་ངོ་རྣམ་པ་གི་ལམ་སྟོན་བྱེད་ཡ་དང་མི་མང་རྣམ་པ་གི་རྒྱབ་སྐྱོར་བྱེད་ཡ་དང་དེ་ཧང་སང་ཡ་གལ་ཆེན་པོ་ཆགས་དུས་སྒང་ལ་ཚང་མ་གི་ལོ་གསར་པ་ནང་ལོགས་ནས། མཇུག་ཏུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས་ནས་བོད་མིའི་སྒྲིག་འཛུགས་ཀྱི་དགོངས་དོན་དང་དེ་བཞིན་ས་གནས་གྲོས་ཚོགས་ཀྱི་གྲོས་ཆོད་བཞག་སྟེ་ས་ཡོམ་གྱི་གནོད་འཚེའི་འོག་མི་ཤི་གོད་ཆག་བྱུང་བ་ཚོར་གདུང་སེམས་མཉམ་སྐྱེད་ཀྱི་ཆེད་ལོ་གསར་སྟབས་བདེ་སྲུང་བརྩི་གནང་གི་ཡོད་ཅེས། འབྱུང་བའི་གི་གནོད་འཚེ་འདི་འདྲ་ཆེན་པོ་ཞིག་བྱུང་བྱས། ང་ཚོ་མི་རྒྱུ་སོགས་མང་པོ་ཅིག་འདི་འདྲའི་ཚེ་སྲོག་འགྲོ་བྱས། ཨ་ནི་དེའི་ཐོག་ལ་ང་ཚོ་བོད་ཕྱི་ནང་གཉིས་ཀྱི་སེམས་ཐག་ཉེ་བོ་ཚུར་ཁ་བཀུག་ཐུབ་ཡ་ལ་ན་རེད། རྒྱ་མི་ལ་བརྡ་ལན་གསལ་བོ་སྟོན་ཡ་ལ་ན་རེད། དེ་འདྲའི་གི་ཆེད་དུ་ང་ཚོ་གི་ད་ལན་མཆོད་འབུལ་སྨོན་ལམ་བྱེད་ཡ་དང་གདུང་སེམས་མཉམ་སྐྱེད་བྱེད་ཡ་དང་དངོས་གནས་ཁོ་རང་ད་ལན་ང་ཚོ་འཐུས་ཚོགས་གཟའ་ཉི་མ་ཐེངས་གཉིས་པ་དེ་ཕྱི་ཟླ་གཉིས་པའི་གི་ཚེས་23ལ་གདུང་སེམས་མཉམ་སྐྱེད་ཀྱི་ང་ཚོ་གྲོས་འཆར་ཡང་གནང་བ་དང་སྤྱི་མོས་ལ་ཕེབས། མཇུག་ཏུ་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ནས་དམིགས་བསལ་ཤིང་སྦྲུལ་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་ལ་༧གོང་ས་༧སྐྱབས་མགོན་ཆེན་པོས་དབུས་པའི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་གནང་དོན་དུ། དེ་ཡང་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས། སྤུན་ཟླ་ཡོངས་དང་ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཚང་མ་ལོ་ལ་ད་ཅིག་ལོ་གསར་པ་འདི་ནང་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པ་དང་རང་རང་གི་ཨ་ནི་ཐུགས་ཀྱི་བཞེད་དོན་གང་ཡོད་པ་དེ་དག་ཐམས་ཅད་གེགས་མེད་ལྷུན་གྲུབ་ཡོང་ཡ་ཅིག་དང་འཛམ་གླིང་ཡིན་ལ་ཨ་ནི་ཅིག་ནད་མུག་འཁྲུག་རྩོད་སོགས་ཉེ་བར་ཞི་ནས་ཨ་ནི་ཅིག་ཆོས་འབྱོར་བདེ་སྐྱིད་དཔལ་ལ་དུས་རྟག་ཏུ་ལོངས་སྤྱོད་རྒྱུ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ཡང་དོན་གཅོད་ཀྱི་མགྲིན་ཚབ་སངས་རྒྱས་སྐྱབས་ལགས་ནས་འཚམས་འདྲི་གནང་དོན་དུ། བོད་རིགས་སྤུན་ཟླ་ཚང་མ་ལ་ནི་ལོ་གསར་བ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ལོ་གསར་བ་ནང་ལོགས་ནས་ནི་རྒན་པ་དེ་ཚོ་ནི་ཚེ་ཐག་རིང་བ་དང་ནི་གཞོན་པ་དེ་ཚོ་ནི་ཤེས་ཡོན་དར་བ། སྐུ་ལུས་བདེ་བ། ཨ་ནི་ཚང་མ་གི་ཨ་ནི་ག་རེ་ཟེར་དགོས་རེད། བོད་དོན་སྒང་ལ་ཨ་ནི་ཤུགས་རྒྱབ་ནས་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་ཁྲི་ལོ་ནས་ཁྲི་ལོ་བརྟན་པའི་ཨ་ནི་སྨོན་འདུན་ཞུ། མཇུག་ཏུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས་ནས་འཚམས་འདྲི་གནང་དོན་དུ། བོད་ཕྱི་ནང་གཉིས་བཞུགས་པའི་གཙོ་བོ་ཨ་ནི་ཚང་མ་ལ་ཨ་ནི་ང་རང་ཚོ་སྒྲིག་འཛུགས་ཐོག་ནས་ཨ་ནི་ད་ལན་ལོ་གསར་ལ་འཚམས་འདྲི་དང་ཨ་ནི་ཁྱེད་རྣམ་པའི་ཨ་ནི་སྐུ་གཟུགས་བདེ་འཇགས་དང་དེ་ནང་བཞིན་དགའ་དགའ་སྤྲོ་སྤྲོ་ཚང་ནང་མི་ཚང་མ་ཨ་ནི་ཅིག་སྐྱིད་པོ་ཡོང་བ་དང་དེ་ནང་བཞིན་ང་ཚོ་གི་བོད་ཀྱི་བདེན་མཐའ་དེ་ཨ་ནི་མྱུར་དུ་གསལ་ཡག་གི་དེ་འདྲའི་སྨོན་ཚུལ་ཞུ་གི་ཡོད། སུད་སི་ཁུལ་འདི་ལོའི་བོད་ཀྱི་ལོ་གསར་དེ་བཞིན་གཞས་དང་ཞབས་བྲོ་མེད་པའི་ཐོག་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ཀྱིས་ལས་བསྡོམས་སྙན་སྒྲོན་དང་འབོད་སྐུལ་མཛད་པའི་ལམ་ནས་སྲུང་བརྩི་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། ང་ཚོའི་ལས་རིམ་ཁག་མུ་མཐུད་ནས་གསན་བཞུགས་རོགས་གནང་། རྒྱ་གར་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ཝི་ཝེག་ཨོ་བྷ་རའི་དང་ཨ་ནུ་པམ་ཁེར། སུ་ནིལ་ཤེ་ཊི་བཅས་ནས་བོད་ཀྱི་ལོ་གསར་ལ་འཚམས་འདྲི་ཞུས་ཡོད་པ་ཞིག་གཤམ་ལ་གསན་གནང་གི་རེད། Namaste to all the Radio Free Asia fans. I, Vivekanand Oberoi, would like to wish. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ཝི་ཝེག་ཨོ་བྷ་རོ་ཡིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་། དེ་བཞིན་ཧི་མ་ལ་ཡའི་མིང་སྲིང་རྣམས་ལ་བོད་ཀྱི་ལོ་གསར་ཉིན་འཚམས་འདྲི་ཞུ་གི་ཡིན། དུས་ཚིགས་ཁྱད་པར་ཅན་འདིར་ངས་ཞི་བདེ་དང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ཁྱེད་རང་ཚོས་དར་ཞིང་རྒྱས་པའི་རིག་གཞུང་དང་གནའ་བོའི་གོམས་གཤིས། དེ་བཞིན་གཡོ་བ་མེད་པའི་སོར་ཆུད་ཀྱི་ནུས་པ་དེ་དག་ཁྱེད་ཚོའི་སྤྱི་ཚོགས་ཀྱི་གཟེངས་ཐོན་གྱི་ནུས་པའི་མཚོན་རྟགས་རེད། ཁྱེད་ཚོའི་ཞུམ་པ་མེད་པའི་སྙིང་སྟོབས་ཀྱིས་འཛམ་གླིང་ནང་དུ་རེ་བ་དང་བརྩོན་འགྲུས་ཀྱི་ནུས་པ་ཇི་ཡོད་དྲན་སྐུལ་བྱེད་ཀྱི་འདུག་འཛམ་གླིང་ནང་མུ་མཐུད་བྱམས་སྙིང་རྗེ་དང་བརྩེ་བ་ཁྱབ་སྤེལ་ཡོང་བར་མཉམ་དུ་འབད་བརྩོན་བྱ་རྒྱུ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རེས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་ཐོག་བཅར་ཏེ། ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་། དེ་བཞིན་ཧི་མ་ལ་ཡའི་སྤྱི་དམངས་ཡོངས་ལ་བོད་ཀྱི་ལོ་གསར་ཉིན་འཚམས་འདྲི་ཞུ་རྒྱུ་བྱུང་བར་དགའ་པོ་ཞེ་དྲག་བྱུང་། འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་ཀྱི་ཡོད་པའི་དམིགས་བསལ་དུས་ཚིགས་ཤིག་འཁེལ་ཡོད་པས། དུས་ཚིགས་ཁྱད་པར་ཅན་འདིར། ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཞིང་། སྐུ་ཁམས་གསལ་ཐང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་ཡོངས་ལ་སླར་ཡང་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། Hey everyone, this is Sunil Shetty and I'm ལྷན་རྒྱས་ཚོ། ང་སུ་ནིལ་ཤེ་ཊི་ཡིན། ད་རེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་དུ་བཅར་ཏེ། ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཡོངས་ལ་སྤྲོ་སྐྱིད་ལྡན་པའི་བོད་ཀྱི་ལོ་གསར་ཉིན་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་བྱུང་བར་ཧ་ཅང་དགའ་པོ་བྱུང་། བོད་མི་རྣམས་ཀྱི་སོར་ཆུད་ནུས་པ་དང་བྱམས་བརྩེའི་རིན་ཐང་དེ་བསྐལ་བ་ནས་བསྐལ་བའི་བར་རྒྱུན་འཛིན་ཡོང་བ་དང་། ཁྱེད་རྣམ་པའི་ཐུན་མོང་མ་ཡིན་པའི་རིག་གཞུང་དང་སངས་རྒྱས་ཀྱི་བསྟན་པ་རྟག་ཏུ་རྒྱས་ཤིང་། གྲངས་ལས་འདས་པའི་འཛམ་གླིང་མི་མང་ལ་ཕན་ཐོགས་ཡོང་བའི་སྨོན་འདུན་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ། རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གིས་ཐེ་ཝན་ལ་ང་ཚོས་སྔ་ཕྱི་མ་གཏོགས་ཁྱེད་རང་ཚོར་ལེན་པར་ཡོང་ངེས་ཡིན་ཞེས་ཐ་ཚིག་ནན་པོ་བསྒྲགས་ཏེ་ཉེན་བརྡ་བཏང་འདུག་རྒྱ་ནག་གིས་ཐེ་ཝན་བཙན་འཛུལ་བྱས་པར་འགོག་སྲུང་ཆེད་ཐེ་ཝན་གྱིས་ལོ་རེའི་ནང་ཧང་ཁུའེ་དམག་སྦྱོང་སྦྱོང་བརྡར་ཞེས་པ་དེ་རྒྱ་སྐྱེད་གཏོང་བ་ལ་ང་ཚོས་སྔ་ཕྱི་མ་གཏོགས་ཁྱེད་རང་ཚོར་ལེན་པར་ཡོང་ངེས་ཡིན་ཞེས་ཕྱི་ཚེས་28་ཉིན་རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཝུའུ་ཁྲེན་གྱིས་གསར་འགོད་པའི་དྲི་བར་ལན་འདེབས་དང་སྦྲགས་ཐེ་ཝན་ལ་ཉེན་བརྡ་དྲག་པོ་བཏང་ཡོད་འདུག་ཡང་ཐ་ཚིག་དེ་ནི་རྒྱ་ནག་གི་མགྲིན་ཚབ་པ་ཝུའུ་ཁྲེན་གྱིས་ཐེ་ཝན་གྱི་དམག་དོན་སྦྱོང་བརྡར་རྒྱ་སྐྱེད་གཏོང་བའི་ཐག་གཅོད་ལ་སྐྱོན་བརྗོད་བྱས་ཏེ། དེ་ནི་ཐེ་ཝན་ངོས་ནས་རྩིས་ནོར་ཆེན་པོ་ཞིག་ཐེབས་ཡོད་པ་དང་ཧ་ཅང་ཉེན་ཁ་ཆེ་བ་རེད་ཅེས་བརྗོད་ཡོད་པ་མ་ཟད། དམག་དོན་སྦྱོང་བརྡར་དེ་ནི་ཐེ་ཝན་གྱིས་རྦ་རླབས་ཀྱི་སྟོབས་ཤུགས་ཆེན་པོ་ཞིག་ལ་འགོག་ཐབས་བྱེད་པར་ཕྱགས་མ་བེད་སྤྱོད་པ་ལྟ་བུ་སྙན་ངག་ལྟར་རང་ཉིད་ཀྱི་རྩ་མེད་དུ་འགྲོ་རྒྱུ་རེད་ཅེས་བརྗོད་ཡོད་པ་དང་། ཡང་སྙན་ངག་གི་ཚིག་བརྗོད་དེ་ནི་རྒྱ་ནག་ནང་གི་རྒྱལ་སྤྱིའི་བྱིས་པའི་རྒྱུན་རིང་གློག་བརྙན་གྲགས་ཅན་ནི་ཙི་ཞེས་པའི་དེ་ནི་ཚིག་གཅིག་དང་འདྲ་བ་ཡིན་པ་རེད་འདུག་རྒྱ་ནག་གིས་ཐེ་ཝན་གྱི་ལྷོ་ནུབ་མཚོ་འགྲམ་ཉེ་འཁོར་དུ་དམག་དོན་སྦྱོང་བརྡར་བྱེད་བཞིན་ཡོད་པ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་གི་རྙོག་དྲ་བཟོ་མཁན་ཆེ་ཤོས་དེ་ཆགས་ཀྱི་ཡོད་པ་བཅས་སྐྱོན་བརྗོད་བྱས་ཡོད་པ་དང་། ཁོ་ཚོས་འཛམ་གླིང་གི་དམག་ཆེན་གཉིས་པ་མཇུག་སྒྲིལ་ནས་ལོ་ངོ་90་འཁོར་བའི་དུས་དྲན་དེ་ནི་བཙན་འཛུལ་དང་རྒྱ་སྐྱེད་ཀྱི་བྱ་སྤྱོད་གང་འདྲ་ཞིག་ཡིན་རུང་མཐའ་མཇུག་ཏུ་ཕམ་ཁ་ཉག་གཅིག་ཡིན་པ་རྒྱལ་རབས་ཀྱི་ལོ་རྒྱུས་ཐོག་ནས་དཔེ་བརྗོད་དང་སྦྲགས་རྒྱ་ནག་ངོས་ནས་དྲན་སྐུལ་བྱེད་དགོས་རེད་ཞེས། ཐེ་ཝན་གྱི་རྒྱལ་སྲུང་ལྷན་ཁང་གིས་ཐེར་འདོན་ནན་པོ་གནང་འདུག་ཨ་རིས་ཐེ་ཝན་ལ་རྒྱབ་སྐྱོར་མཚོན་ཆེད་གོང་ཞུས་ཐེ་ཝན་གྱི་ཧོང་ཀོང་དམག་དོན་སྦྱོང་བརྡར་ནང་དུ་ཨ་རིའི་མཚོ་དམག་གི་དམག་སྤྱི་ཆེན་པོ་ཞིག་ཐེ་ཝན་གྱི་དམག་སྦྱོང་ནང་ཐེངས་དང་པོ་མཉམ་ཞུགས་བྱས་ཡོད་པའི་གནས་ཚུལ་འདུག་འོན་ཀྱང་རྒྱ་ནག་གིས་ཐེ་ཝན་ལ་བཙན་འཛུལ་བྱས་ཚེ། ད་ལྟའི་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ཨ་རིས་ཐེ་ཝན་ལ་སྲུང་སྐྱོབ་བྱ་རྒྱུ་ཡིན་མིན་གཏན་འཁེལ་བྱ་རྒྱུ་ཁས་བླངས་མེད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཀྲམ་མཆོག་གིས་རྒྱ་ནག་ལ་སྒོ་ཁྲལ་10%་ཁ་སྣོན་སྤར་ཆ་གནང་རྒྱུ་ཡིན་ལུགས་གསུངས་པ་དེར་གཞིགས་པས་རྒྱ་ནག་གིས་གདོང་ལེན་བྱེད་རྒྱུ་ཡིན་ལུགས་བཤད་འདུག་བདུན་ཕྲག་འདིའི་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་དེའི་གོང་ལ་རྒྱ་ནག་ལ་ཕྱི་ཟླ་གསུམ་པ་ནས་ཚོང་གི་སྒོ་ཁྲལ་10%་སྤར་རྒྱུ་ཡིན་ལུགས་གསུངས་པ་དེ་བཞིན་ཕྱི་འགྱངས་ཀྱིས་ཟླ་བ་རྗེས་མ་ནས་འགོ་འཛུགས་རྒྱུ་ཡིན། གང་ཡིན་ཟེར་ན་རྒྱ་ནག་གིས་ཧྥེ་ན་ཏིལ། Fentanyl ཞེས་པའི་སྨན་རྫས་དེ་བཞིན་ཤུགས་ཆེན་པོའི་ཐོག་ནས་ཨ་རིར་ནང་འདྲེན་བྱེད་ཀྱི་འདུག་པས་འདི་ནི་ང་ཚོས་ཁས་ལེན་ཐབས་མེད་པ་ཞིག་རེད་ཅེས་གསུངས་པ་དེར་རྒྱ་ནག་གིས་ངོས་ལེན་མེད་ལུགས་བཤད་འདུག་དེ་ཡང་རྒྱ་ནག་གི་ཚོང་འབྲེལ་ལྷན་ཁང་གིས་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་རྒྱ་ནག་ནི་སྨན་རྫས་ཀྱི་ཐོག་དམ་དྲག་ཆེ་ཤོས་བྱེད་མཁན་གྱི་རྒྱལ་ཁབ་ཞིག་ཡིན་ལ། ང་ཚོས་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་སྒྲིག་གཞི་དང་མཐུན་པའི་ཐོག་ནས་ཚོང་འབྲེལ་བྱེད་ཀྱི་ཡོད། ཨ་རིས་སྒོ་ཁྲལ་སྤར་ཆ་བྱས་པ་དེ་ནི་ཁས་ལེན་ཐབས་མེད་པ་ཞིག་ཡིན་པས་ཨ་རིའི་ངོས་ནས་ནོར་འཁྲུལ་ཡོ་བསྲང་བྱས་ནས་སྒོ་ཁྲལ་བཀལ་རྒྱུ་ཕྱིར་འཐེན་བྱེད་དགོས་ཡོད་ལ། མི་མཐུན་པ་རྣམས་ཕན་ཚུན་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱེད་དགོས་རེད། གལ་སྲིད་དེ་ལྟར་མ་བྱས་པ་ཡིན་ན་ང་ཚོ་རྒྱ་ནག་གི་ངོས་ནས་ཀྱང་དེར་གཞིགས་པའི་གདོང་ལེན་བྱེད་ཀྱི་ཡིན་ཞེས་བཀོད་ཡོད་པ་རེད། སྤྱི་བཏང་གོང་དུ་ཨ་རིའི་སྲིད་འཛིན་ཀྲམ་མཆོག་གིས་ཐེར་འདོན་གནང་བའི་སྨན་རྫས་ཧྥེན་ཏ་ནིལ་ཞེས་པ་དེ་ནི་ནད་ཟུག་གཅོག་ཐབས་སུ་བེད་སྤྱོད་བྱེད་པའི་སྨན་ཤུགས་ཧ་ཅང་ཆེན་པོ་ཞིག་ཡིན་པ་རེད། ཡང་གོང་ཞུས་གནས་ཚུལ་ནང་མུ་མཐུད་ནས་བཀོད་པར་ལྟར་ན། སྨན་རྫས་རིགས་བཀོད་འདོམས་དང་ཞིབ་འཇུག་ཚན་པས་གསུངས་པར་ལྟར་ན། ཨ་རིའི་ནང་ལོ་ལྟར་མི་གྲངས་74000་ཙམ་གོང་ཞུས་སྨན་རྫས་ཧྥེ་ན་ཏིལ་ཞེས་པ་དེ་བེད་སྤྱོད་གཏོང་ཤུགས་ཆེ་དྲགས་པའི་རྐྱེན་གྱིས་རྐྱེན་འདས་སུ་འགྲོ་གི་ཡོད་འདུག་རྒྱ་ནག་ནི་སྨན་རྫས་འདི་ཐོན་ཁུངས་དང་སྨན་སྦྱོར་བཟོ་སྐྲུན་བྱེད་མཁན་གཙོ་བོའི་གྲས་ཤིག་ཡིན་པ་དང་། སྨན་རྫས་དེ་བཞིན་མེག་སི་ཀོ་ཡི་ནག་ཚོང་རྒྱག་མཁན་ཚོས་ཚོང་འབྲེལ་ཤུགས་ཆེ་བྱེད་པའི་རིགས་གཅིག་ཀྱང་ཆགས་ཀྱི་ཡོད་འདུག་ཡང་གསར་འགྱུར་གཞན་ཞིག་ལ། རྒྱ་གར་དང་བོད་ཀྱི་ས་མཚམས་དང་ཉེ་བའི་ཨུ་ཏར་ཁཱན་མངའ་སྡེའི་ནང་དུ་གངས་རུད་བྱུང་བའི་རྐྱེན་གྱིས་གཞུང་ལམ་འཛུགས་སྐྲུན་གྱི་ལས་བྱེད་མི་སྣ་བཞི་རྐྱེན་ལམ་དུ་ཤོར་ཡོད་འདུག་ ཕྱི་ཚེས་28་རེས་གཟའ་ལྷག་པའི་ཉིན་རྒྱ་གར་དང་བོད་ཀྱི་ས་མཚམས་དང་ཉེ་བའི་ཨུ་ཏར་ཁཱན་མངའ་སྡེའི་མཱ་ན་ཕཱས་ཞེས་པའི་ས་ཁུལ་གངས་རུད་རྐྱེན་པས་ལས་མི་55་ཙམ་གངས་འོག་ཏུ་ལུས་ཡོད་པ་དང་། མྱུར་སྐྱོབ་མི་སྣས་ལས་མི་50་བཏོན་ཐུབ་བྱུང་ཡོད་ཀྱང་། རྗེས་སུ་མི་སྣ་བཞི་རྐྱེན་ལམ་དུ་ཤོར་བ་དང་། ཡང་དེ་ནས་མི་སྣ་ལྔ་གར་སོང་ཆ་མེད་དུ་གྱུར་ཡོད་པས། ད་ལྟའི་ཆར་ལས་མི་ལྔ་རྣམས་འཚོལ་ཞིབ་ཀྱི་འབད་བརྩོན་མུ་མཐུད་བྱེད་བཞིན་ཡོད་ཅེས་རེས་གཟའ་སྤེན་པའི་ཉིན་རྒྱ་གར་གྱི་དམག་མིས་གསལ་བསྒྲགས་སྤེལ་ཡོད་འདུག་གོང་ཞུས་དོན་རྐྱེན་དང་འབྲེལ་རྨས་སྐྱོན་ཕོག་པའི་ལས་མི་རྣམས་མང་ཆེར་ས་གནས་གཞན་ནས་གནས་སྤོས་ངལ་རྩོལ་པ་ཡིན་འདུག་ལ། གནོད་སྐྱོན་ཕོག་པའི་མི་སྣ་ཁ་ཤས་ཀྱི་གནས་སྟངས་ཛ་དྲག་ཡིན་པས། ཁོང་ཚོ་སྨན་ཁང་དུ་བསྐྱལ་ཡོད་ཅེས་འཛིན་སྐྱོང་གི་ལས་སྣེ་མཐོ་བ་ཅན་དྲ་ཤེ་ཁར་ཝ་ཤིས་ཐ་ཡིས་ཐེར་འདོན་གནང་འདུག་དེ་ཡང་གངས་ཞོད་ཆེ་བའི་རྐྱེན་གྱིས་རོགས་སྐྱོབ་ལས་དོན་འགོར་ཡོད་པ་དང་། མྱུར་སྐྱོབ་མི་སྣ་ཚོས་གངས་ཀྱི་ཕིཊ་གང་འཚམ་མཐོ་བ་དང་། གངས་ཀྱི་རླུང་འཚུབ་དང་མཐོང་ཤུགས་ཞན་པོ་ཡོད་པས། ས་ཁུལ་དེར་འཛུལ་བར་དཀའ་ངལ་འཕྲད་ཀྱི་ཡོད་པར་བོད་རྒྱའི་ས་མཚམས་ཉེན་རྟོག་པའི་མགྲིན་ཚབ་པ་ཀམ་ལེཤ་ཀ་མལ་ལགས་ཀྱིས་བརྗོད་ཡོད་འདུག་གོ་ལའི་ཚ་དྲོད་ཀྱི་ཤུགས་རྐྱེན་ཚབས་ཆེན་ཐེབས་པས་སྐྱེ་ཁམས་ཁོར་ཡུག་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པས། ཧི་མ་ལ་ཡའི་ས་ཁུལ་དེ་ཉིད་གངས་རུད་དང་གློ་བུར་དུ་ཆུ་ལོག་རྒྱུན་དུ་འབྱུང་སྲིད་པ་ཞིག་ཡིན་པ་ངོས་འཛིན་གནང་གི་འདུག་ལ། གོ་ལའི་དྲོད་འཕར་བའི་ཤུགས་རྐྱེན་གྱིས་དེ་དང་འདྲ་བའི་2022་ལོར་ཡང་སྦྱོང་བརྡར་བྱེད་བཞིན་པའི་རི་འཛེག་པ་27་གངས་རུད་འོག་ཚེ་ལས་འདས་པ་དང་། 2022་ལོར་ཡང་འཁྱགས་རོམ་གས་ཏེ་གློ་བུར་ཆུ་ལོག་བྱུང་ནས་མི་200་ལྷག་རྐྱེན་ལམ་དུ་ཕྱིན་ཡོད་པ་གནས་ཚུལ་ནང་བཀོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གནད་དོན་གླེང་མོལ་གྱི་ལེ་ཚན་ནང་ཕྱི་ཟླ་2་པའི་ཚེས་24་དང་25་ཉིན་གཉིས་རིང་ལ་དྭགས་དགུན་དུས་འཁྱགས་རོམ་རྒྱང་རྒྱུག་འགྲན་བསྡུར་ཐེངས་གསུམ་པ་ལ་དྭགས་སྤང་གོང་མཚོའི་ཁུལ་དུ་འཚོགས་ཏེ། རྒྱང་རྒྱུག་ཀི་ལོ་མི་ཊར་55་ཅན་དེ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་བློ་བཟང་མཐར་ཕྱིན་ལགས་སུ་ཨང་གསུམ་པ་ཐོབ་པ་དང་། རྒྱང་རྒྱུག་ཀི་ལོ་མི་ཊར་21་ཅན་ལ་བསྟན་འཛིན་ལམ་གསལ་ལགས་སུ་ཨང་རིམ་གསུམ་པ་བྱུང་ཡོད་པ་དེ་བློ་བཟང་མཐར་ཕྱིན་ལགས་སུ་འདི་གའི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ་ད་ལྟ་ལ་དྭགས་ནང་ལོགས་ལ་སྤྱིར་བཏང་ནས་ད་ཆོས་ཕྱོགས་དང་རིག་གཞུང་རེད། ཨ་ནི་ད་རྩེད་མོའི་གི་བརྒྱུད་ལམ་མང་པོ་ཞིག་ཐོག་ལ་ཡ་ཨ་ནི་བོད་པ་ཚོས་ཀྱི་དོ་མ་ཉན་པའི་ཐོག་ནས་ཅིག་མཉམ་ཞུགས་གནང་། ཨ་ནི་དེ་ནས་རྩེད་མོ་དེ་འདྲ་མང་པོ་ནང་ལོགས་ལ་ཡ་བོད་པ་ཚོ་ལ་དེང་སང་གོ་སྐབས་དེ་འདྲ་མང་པོ་རག་གི་ཡོད་རེད། ཨ་ནི་གཉིས་ཐད་ནས་ཨ་ནི་དེང་སང་ཡང་བོད་པའི་སྤྱི་ཚོགས་ནང་ལོགས་ནས་ཡང་གཟེངས་སུ་ཐོན་པའི་ཨ་ནི་རྩེད་མོའི་ནང་ལ་ཡང་བྱ་དགའ་བཞེས་མཁན་དང་ཅིག་ཡང་ཆེ་མཐོང་གི་ངོས་འཛིན་ཐོབ་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་དེ་རིང་ང་ཚོ་ལས་རིམ་འདིའི་ཐོག་ལ་ཡ་ཕྱི་ཟླ་2་པའི་ཚེས་པ་24་དང་25་ལ་ཡ་ཚོགས་པའི་ད་ལྟ་ལ་དྭགས་བློ་སྟོབས་རྩེད་རིགས་ཐེབས་རྩ་ཚོགས་པའི་གི་གོ་སྒྲིག་ཞུས་པའི་ཨ་ནི་དགུན་དུས་ཀྱི་ད་ལ་དྭགས་འཁྱགས་རོམ་ཞུ་རྒྱུ་ཡོད་རེད་པ། འཁྱགས་པ་དཀྱིལ་ལ་ཡ་འདི་འདྲའི་ཐོག་ལ་ཡ་རྒྱང་རྒྱུག་གི་འགྲན་བསྡུར་ཅིག་གནང་། འདི་ནང་ལ་ཡ་ཨ་ནི་བློ་བཟང་མཐར་ཕྱིན་ལགས་ད་རེས་ཨང་ཀི་གསུམ་པ་འདུག་སེ་བྱས་ཐོབ་གནང་བྱས། ད་ཀི་ལོ་མི་ཊར་55་གོམ་པ་ག་ཚོད་རྒྱང་རྒྱུག་གནང་འདུག་ཨ། འདི་འདྲ་ཞིག་བྱུང་བ་རེད། འདིའི་ཐོག་ནས་ཁྱེད་རང་ད་ལྟ་ཨང་ཀི་གསུམ་པ་འདུག་སོན་ཡོད་རེད། དང་པོ་དེ་བློ་བཟང་མཐར་ཕྱིན་ལགས་འདི་གོ་སྐབས་འདི་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་ན། ཨ་ནི་དེ་ནས་རྒྱང་རྒྱུག་གི་རྩེད་འགྲན་འདི་ནང་ལ་ད་རེས་ཉམས་མྱོང་ཆེ་ཤོས་རེ་ག་རེ་བྱུང་ན་ཡང་ན་བིག་གསུངས་དང་ལགས། བོད་མི་རིགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ཧི་མ་ལ་ཡའི་རི་རྒྱུད་གང་ཟག་ལ། ནི་ང་མིང་ལ་བློ་བཟང་མཐར་ཕྱིན་ལབ་ཡོད། ནི་ང་ད་ལྟ་བར་ཨིན་ཊར་ཝིའུ་ཚར་དང་པོ་བྱས་ཡོད། ནི་འདི་དཀྱིལ་མ་ལ་སྐད་ཆ་དེ་ཞིག་ཡང་མ་ཐུབ་ན་དགོངས་དག་ནི་ད་ལྟ་འདི་ང་ཚོ་འདི་དྲ་རྒྱ་ཀུན་ནས་ནི་ང་དེ་ཉི་མ་ཧབ་ཏ་གཉིས་སྔོན་ལ་འདི་ཧ་གོ་སོང་རོ། ནི་ང་ཚོ་འདི་པེང་གོང་ལེག་ལ་ནི་ཕོ་རོ་ཛན་ལེག་མེ་ར་ཐོན་ག་ཅིག་འདི་གོ་སྐབས་ཅིག་འདི་ཧ་གོ་དུས་ནི་འདི་པར་ཊི་སི་པེ་ཊི་ཅིག་ཕྱིན་ཡིན་པ། ལགས། ལའོ། འདི་ནང་ལ་ཡ་ཅིག་ད་རེས་འདི་ནང་ལ་ཡ་ཅིག་ག་ཟེར་དགོས་རེད། ཉམས་མྱོང་ཆེ་ཤོས་འདྲ་ཅིག་ག་རེ་བྱུང་གནང་སོང་། ཉམས་མྱོང་ཆེ་ཤོས་དེ་ནི་ད་ལྟ་ང་ཚོ་དེ་འཛམ་བུ་གླིང་འདི་ནང་ལ་ནི་ང་ཚོ་གི་ད་གི་ལེ་ཤར་དེ་གློ་བལ་ཝར་མིང་གི་ཀ་རན་གི་ནི་ཁ་ལོ་ད་དེ་ཚ་གྲང་དེ་མང་རུ་མང་ཆེ་དུ་ནི་དེ་གི་ལེ་ཤར་ག་རེ་ཡིན་ན་འཁྱག་པ་དེ་ཞུ་འགྲོ་དུས་ནི་དེ་ད་ཞུ་གི་རེད་བསམ། ནི་དེ་འདྲའི་གི་ད་གོ་སྐབས་དེ་འཁྱག་པ་དེ་ལ་དེ་འདྲའི་གོ་སྐབས་རག་གི་མ་རེད་ཟེར། དེ་འདྲའི་གི་པར་ཊི་སི་པེ་ཊི་ཅིག་བྱེད་ཡིན་གི་ལོ། ད་ལྟ་དེའི་ནང་ལ་ཁྱེད་རང་མཉམ་ཞུགས་གནང་དུས་ཙམ་པ་དེ་རྒྱང་ཐག་ཀི་ལོ་མི་ཊར་55་ཟེར་དུས་ཙམ་པ། འདི་ལས་རིམ་འདི་ག་འདྲས་འགོ་བཙུགས་པ་རེད། འདི་ནང་མཉམ་ཞུགས་བྱེད་མཁན་ག་ཚད་ཡོད་རེད། ཁྱེད་རང་ཚོ་ཁྱེད་རང་ཨང་ཀི་གསུམ་པ་སླེབས་པ་དེ་ད་འགྲན་བསྡུར་འདི་ནང་ལ། ལགས། ང་ཚོ་དེ་མཉམ་ཞུགས་བྱེད་མཁན་ཁྱོན་བསྡོམས་ནས་ཨ་ནི་མི་70་ཙམ་ཞིག་ཡོད། ལགས་སོ། དེ་གས་དེ་ག་ནས་ག་ནས་རེད། ག་བ་ག་བ་ནས་ཕེབས་འདུག་ལགས། ཨ་ནི་ལ་དྭགས་ནས་འདུག་ཨ་ནི་ཕྱི་ལོགས་ཁག་ནས་ཚང་མ་འདུག་ཕྱི་ལོགས་ག་བ་ནས་ལགས། ལགས། ཕྱི་ལོགས་ག་བ་ག་བ་ནས་ལགས། ཕྱི་རྒྱལ་ཁབ་ནས་ནི་དེ་འདྲ་དེ་ཡང་རྒྱ་གར་ནང་ད་ཡོད་ཡོད་པ་བྱས་ནི་ཨོ་སི་ཀྲི་ལི་ཡ་དང་ཨེ་ཤེ་ཡ་དང་ནི་དབྱིན་ཇི་ཁག་དེ་ནི་མང་པོ་ཞིག་འདུག་ལགས་སོ། ད་འདི་རྒྱལ་སྤྱིའི་འགྲན་བསྡུར་ཆགས་འགྲོ་གི་རེད་པ། International Competition བཟོ་འདྲ་ཆགས་འགྲོ་གི་རེད་པ། རྒྱལ་སྤྱིའི་འགྲན་བསྡུར་ཆགས་འགྲོ་གི་རེད་པ། ལགས་ལགས། འདི་ནང་ལ་ཁྱེད་རང་ཉམས་མྱོང་ག་རེ་བྱུང་སོང་། དཀའ་ལས་ཁག་པོ་བྱུང་སོང་ངས། ལས་སླ་པོ་བྱུང་སོང་ངས། ཅིག་ཡོད་རེད་པ། ད་དེ་འདྲ་འདི་ཆུ་ཚོད་ག་དུས་ནས་འགོ་བཙུགས་པ་རེད། འདི་ག་འདྲ་མཇུག་སྒྲིལ་བ་རེད། འདི་བརྒྱུད་རིམ་ཏོག་ཙམ་ཅིག་གསུངས་དང་། ལགས་ལགས། ནི་འདི་ང་ཚོ་འདི་ད་ལྟ་འདི་མེ་ར་ཐོན། ཨལ་ཊ་མེ་ར་ཐོན་འདི་ཞོགས་ཀའི་ཆུ་ཚོད་7་པ་ལ་ནི་འགོ་བཙུགས་རེད། ནི་ཞོགས་ཀའི་ཆུ་ཚོད་7་པ་ནས་ནི་རྒྱུག་ཤར་འདི་འགོ་བཙུགས་ཏེ་ནི་ལཱ་སི་ཊི་དེ་ལ་ཆུ་ཚོད་འདི་ལ་སླེབས། ཆུ་ཚོད་12་དང་ཕྱེད་ཀ་དང་འོ་དེ་འདྲ་རུ་གྷན་ཊ་5་དང་སྐར་མ་19་ལ་འགོར་སོང་རོ། ཆུ་ཚོད་5་འགོར་བ་ལགས། ལགས། དེ་ནང་ལ་ག་འདྲས་ག་འདྲས་བྱས་པ་རེད། ད་ལྟ་འདི་ནས་ཡང་འགྲོ་དུས་ཙམ་པ་ནས། འདིའི་ཉམས་མྱོང་འདྲ་བོ་ཞིག་གསུངས་དང་། དེ་ནས་མར་འགྲེལ་བཤད་འདྲ་བོ་ཞིག་ང་ཚོ་ད་རླུང་འཕྲིན་གསན་མཁན་ཚོས་དེ་ཁྱེད་རང་ཕ་གིར་རྒྱུག་ཤར་གློད་པའི་སྐབས་ཀྱི་གནས་སྟངས་ཚོ་གས་གཟིགས་ཡོད་མ་རེད་པ། ག་འདྲས་ག་འདྲས་བྱུང་ཡོད་རེད། ཏོག་ཙམ་ཞིག་གསུངས་དང་། ལགས། དེ་ཞོགས་ཀས་དེ་ཐོན་དུས་མ་ལ་ཨ་ནི་དང་པོ་དེ་ཞོགས་ཀས་དེ་ལ་ཨ་ནི་ང་ཚོ་དེ་གཟུགས་པོ་དེ་ཚ་བོ་མེད་དུས་མ་ལ་དང་པོ་ཏོག་ཙམ་དཀའ་ངལ་ཞིག་འཕྲད་སོང་རོ། ཨ་ནི་དེ་ནས་ཀི་ལོ་མི་ཊར་11་དང་ཨ་ནི་དེ་ནང་རྒྱུག་དུས་མ་ལ་ཨ་ནི་གཟུགས་པོ་དེ་ཨ་ནི་དེ་སྙོམས་པོ་འདྲ་ཞིག་སླེབས་སོང་རོ། ཨ་ནི་ཀི་ལོ་མི་ཊར་32་ཙམ་སླེབས་དུས་ཨ་ནི་རྐང་པ་ཚང་མ་ལོག་ཆགས་རོ། ཨ་ནི་དེ་ག་དུས་ཨ་ནི་ང་ཚོ་དེ་པེང་གོང་ག་ཅིག་ལེག་དེ་ཨ་ནི་ས་པི་ལེན་ཡིན་དུས་མ་ལ་ཨ་ནི་རླུང་བུ་ཤུགས་ཆེན་པོ་རྒྱག་དུས་མ་ལ་དབུགས་ལེན་པའི་དཀའ་ལས་ཞེ་པོ་ཞིག་འཕྲད་སོང་རོ། ཨ་ནི་ལཱ་སི་མཐའ་མ་དེ་ལ་ཨ་ནི་ཀི་ལོ་མི་ཊར་55་བར་ལ་རག་ར་ཅིག་ཡིན། དེ་ལ་རྩེ་དེ་ད་ལྟ་ས་ཆ་ག་བ་ནས་ག་བ་བར་རྒྱུག་རེད་ལགས། ད་ལ་པེང་གོང་ཝི་ལེཇ་ནས་བྱས་ནས་ད་ལ་ཁོ་རང་ཚོ་གི་འདི་འོག་ལ་ཡང་སྒང་ཅིག་ཡོད་རེད། གདོང་པ་ཡང་ཆུང་ཆུང་དེ་འདི་ཡར་མར་ཏོག་ཙམ་འདྲ་འདུག་རེད། དེ་ནས་ཡར་འགྲོ་མར་འགྲོ་བྱས་ནས་ད་རྒྱང་ཐག་ཀི་ལོ་མི་ཊར་སྐོར་ར་ག་ཚོད་རྒྱག་དགོས་རེད་ལགས། ད་མར་ལ་ཀི་ལོ་མི་ཊར་1་བྱས། ཨ་ནི་དེ་ནས་ཡར་ལ་ཡོང་ཀི་ལོ་མི་ཊར་11་བྱས། ཨ་ནི་22་འགྲོ་ས། ཨ་ནི་མར་ལ་ཀི་ལོ་མི་ཊར་16་བྱས། ཡང་ཡར་ལ་ཡང་ཀི་ལོ་མི་ཊར་16་ལས། ད་ལྟ་འདི་ནང་ལ་རྒྱལ་སྤྱིའི་རྩེད་འགྲན་པ་མང་པོ་ཡོད་རེད་གསུང་གི་འདུག་བ། རྒྱལ་སྤྱིའི་རྩེད་འགྲན་པ་ཁོང་རྣམ་ཚོ་འདི་གས་དེ་ཚད་གཞི་རིམ་པ་ག་འདྲ་རེད་འདུག་ནམ་རྒྱུན་ཨོ་ལིམ་པིག་སི་དང་དེ་འདྲ་ནང་རྩེད་འགྲན་གནང་མཁན་དེ་འདྲ་རེད་པས། ག་འདྲ་རེད། ད་ཁྱེད་རང་ད་རེས་བྱ་དགའ་དེ་ཐོབ་ནས་རྗེས་མ་གདེང་ཚོད་འདྲ་པོ་ཞིག་ག་རེ་སླེབས་སོང་། ཨོ་ད་ནི་ང་གཉིས་ཀྱི་མེ་ར་ཐོན་འདི་ནས་རྒྱུག་རྒྱུ་དེ་ཨང་ཀི་དང་པོ་གཉིས་པ་དེ་ཁོ་རང་རྦད་ཁོ་རང་དེ་རྒྱུག་རྒྱུ་གང་གང་ལ་དེ་ནས་འདི་ཀོ་སི་ཊི་འདི་ཁོ་རང་རྦད་ཁོ་རྒྱུག་རྒྱུ་གང་འདི་ཀོམ་པི་ཊི་ཤན་སྤྲད་མཁན་དེ་འདྲ་རེད་ཤག་ཨང་ཀི་དང་པོ་དང་གཉིས་པ་གཉིས། ག་ནས་རེད་ལགས། ལགས། འདི་ལ་དྭགས་ཁོ་རང་ནས་རེད། ལགས་སོ། ལོ་ཀལ་རེད། ལགས་སོ་ལགས་སོ། བྱེད་དུས་ཙམ་པ་ཁོང་ཚོ་ནམ་རྒྱུན་དེ་རྒྱ་གར་རྒྱལ་ཡོངས་རྩེད་མོ་རྩེ་མཁན་དེ་འདྲ་རེད་པས། ཨོ་ལིམ་པིག་སི་རྩེ་མཁན་དེ་འདྲ་རེད་པས། ག་འདྲ་རེད་ལགས། ལགས། འདི་རྒྱལ་ཡོངས་རྩེད་མོ་རྩེ་མཁན་དེ་འདྲ་རེད། ད་ལྟ་འདི་ནང་ལ་ད་ལྟ་དཔེར་ན་ད་ཁྱེད་རང་ད་རེས་ཨང་ཀི་གསུམ་པ་སླེབས་རེད་པ། རྗེས་མ་མ་འོངས་པ་སྡིངས་ཆ་གཞན་པ་དེ་འདྲ་གོ་སྐབས་དེ་འདྲ་གང་ཡོད་རེད་པས་ལགས། ལགས། སྡིངས་ཆ་གཞན་པ་དེ་འདྲ་དེ་མཁར་གདོང་ལ་བ་ཞིག་དེ་མེ་ར་ཐོན་དེ་ཡོད་རེད། གཞན་པ་དམིགས་བསལ་དེ་འདྲ་ཡོད་མ་རེད་ལགས། ལགས་སོ། ད་ད་རེས་འདི་དཔེར་ན་ཁྱེད་རང་ད་རེས་ཨང་ཀི་གསུམ་པ་སླེབས་པ་རེད། བོད་པ་ག་ཚོད་འཛུལ་ཡོད་རེད། ད་རེས་འདི་ནང་མཉམ་ཞུགས་བྱེད་མཁན་བོད་པ་ག་ཚོད་ཡོད་རེད་ལགས། བོད་པ་ཁྱོན་བསྡོམས་ནས་30། མི་70་ནང་ནས་བོད་པ་30་རེད་པས་ལགས། ལགས། ཨ་ནི་གནས་སྟངས་ག་རེ་ག་རེ་བྱུང་སོང་། ཏོག་ཙམ་གསུངས་དང་། འགྲེལ་བཤད་ཏོག་ཙམ་རྒྱས་པ་སྐྱོན་དང་། བོད་པ་དེ་ཚོ་ཨ་ནི་ང་རང་ཚོ་དེ་འདྲས་རེད། ཨ་ནི་གཞིས་ཆགས་ཁག་ནས་ཨ་ནི་སའུ་ཐི་འགྲོ་དང་ཨ་ནི་ནང་ལྡེ་ར་ལྡུན་འགྲོ་དང་ཚང་མ་ཡོད་རེད། ལ་དྭགས་དང་ཕལ་ཆེར་ད་ལ་དྭགས་རུ་རེད། མི་20་ཙམ་ཅིག་ལགས་སོ་ལགས་སོ། ཁོང་ཚོས་ག་རེ་གསུང་གི་འདུག་ཁོང་ཚོས་ཉམས་མྱོང་ག་རེ་གསུང་གི་འདུག་ལགས། ཁོང་རང་ཚོས་ཉམས་མྱོང་ག་རེ་གསུང་གི་འདུག་ཁོང་ཚོ་དེ་འཁྱག་པ་སྒང་ལ་རྒྱུག་ཡ་དེ་དཔེ་མི་སྲིད་ཁག་པོ་བྱེད། ག་ཞིག་ལབ་ན་ཨ་ནི་དུ་མ་ལ་དེ་འཁྱག་པ་དེ་ལ་ཨ་ནི་སི་ལིབ་ཤོར་ནས་ཨ་ནི་འདི་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་འདུག་ལབ་ཀྱི་འདུག་རོ། ཨ་ནི་ང་ཚོ་སི་པེག་གྱོན་ནས་གྱོན་དགོས་རེད། ཡང་ཨ་ནི་སི་པེག་ཡག་པོ་བྱས་ནས་སོ་སོ་གི་ལྷམ་གོག་མཉམ་དུ་ཧྥི་ཊིང་ཡག་པོ་ཞིག་བསྡད་ཀྱི་མི་འདུག་རོ། དེ་ཉམས་མྱོང་མང་པོ་ཞིག་ཚང་མ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་སོང་ལབ་ཀྱི་འདུག་ད་ལྟ་སི་པེག་ཟེར་དུས་ཙམ་པ་ལྷམ་གོག་གི་འོག་ལ་གཟེར་ཁ་ཡོད་རྒྱུ་དེ་རེད་པ་ལགས། ལགས་ལགས་ལགས། འདི་ད་ལྟ་ཁོང་རང་ཚོ་གཞན་པ་ཚོ་ལ་ཡ་དཔེར་ན་ལ་དྭགས་ནས་ཕེབས་མཁན་ཚོ་དང་ཕྱི་ལོགས་ནས་ཡར་ཕེབས་མཁན་གྱི་ཁྱད་པར་ག་རེ་འདུག་གས་ལགས། ཉམས་མྱོང་གི་ཆ་ནས། ད་དཔེར་ན། དམིགས་བསལ་གྱི་ཁྱད་པར་ཙམ་མི་འདུག་ལགས། ཨོ་ད་འདི་བྱེད་དུས་ཙམ་པ་ད་ལྟ་དཔེར་ན་ཁྱེད་རང་གིས་འདི་གསུངས་འདུག་ག་ད་ལྟ་ཁོང་རང་ཚོ་གི་ད་རེས་འགྲན་བསྡུར་འདི་ནང་ཞུགས་བྱས་མི་བོད་པ་30་ཙམ་ཅིག་ཞུགས་ཡོད་རེད་གསུང་གི་འདུག་བོད་པ་30་ནང་ལོགས་ནས་ད་ལྟ་ཁྱེད་རང་ཨང་ཀི་གསུམ་པ་སླེབས་པ་རེད། ད་དེ་རྩེད་མོ་འདི་ད་གིན་ཁྱེད་རང་གིས་འདི་གསུང་གི་འདུག་གནམ་གཤིས་འཁྱགས་རོམ་གྱི་འཛམ་གླིང་ཚ་དྲོད་ཀྱི་རྐྱེན་པས་ད་གནམ་གཤིས་འཁྱགས་རོམ་འདི་བཞུར་ཚད་ཤུགས་ཆེ་རུ་འགྲོ་གི་ཡོད་ཙང་། འདིའི་ཐོག་ལ་གོ་རྟོགས་སྤེལ་ཡག་ལ་ཡ་ཕན་ཐོགས་ཡོད་རེད་གསུང་གི་འདུག་འདི་ག་འདྲས་ཕན་ཐོགས་རེད་དགོངས་ཀྱི་འདུག་སོ་སོ་གི་ཁོར་ཡུག་དང་ལུང་པ་དེ་ཚོ་གཙང་མ་བཞག་ན་ཨ་ནི། དེ་ནང་བཞིན་ད་ད་ལྟ་དེ་ལ་འཕྲུལ་ཆས་རིགས་ཡིན་ན་རེད། ཨ་ནི་ག་རེ་ཡིན་ན་འདི་ཚོ་མང་རུ་མང་རུ་འཕེལ་དུས་མ་ལ་དེ་ཨ་ནི་མང་པོ་ཆགས་ན་ཨ་ནི་འོ་དེ་གི་གནོད་སྐྱོན་ཤུགས་ཆེན་པོ་ཞིག་བཏང་གི་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཁྱེད་རང་ད་ལྟ་འདི་འདྲའི་གི་རྩེད་མོ་འདི་ད་ལྟ་འཁྱགས་པ་འཁྱགས་རོམ་གྱི་ས་ཁུལ་ནང་ལོགས་ལ་འདི་ཡང་རི་རྩེ་ལ་ཡར་འཛེག་ཡ་དང་མར་བབས་ཡ་འདི་འདྲའི་གི་རྒྱང་རྒྱུག་ཐག་རིང་པོ་ཞེ་པོ་རེད། ཀི་ལོ་མི་ཊར་55ཟེར་དུས་ཉུང་ཉུང་ཁྱོན་མ་རེད་པ། འདི་ཆུ་ཚོད་5ནང་ལ་ཡ་རྒྱུག་ཤར་གློད་པ་རེད་གསུང་དུས་ཙམ་པ་ཞེ་པོ་ཅིག་སྐུ་ལས་ཡོད་ཀྱི་རེད། ད་ལྟ་འདིའི་གྲ་སྒྲིག་འདྲ་པོ་ག་འདྲ་གནང་པ། ཁྱེད་རང་འདི་གྲ་སྒྲིག་ནམ་རྒྱུན་ནས་གྲ་སྒྲིག་ག་འདྲ་གནང་གི་ཡོད་རེད། ནམ་རྒྱུན་རང་ནས་རྒྱུག་ཤར་གློད་མཁན་འདི་འདྲ་རེད་པས། ག་འདྲ་གནང་གི་ཡོད། འདི་སྦྱོང་བརྡར་ཚོ་ག་འདྲ་གནང་པ་རེད། འདི་སྔོན་ལ་ང་2015དང་2018ལ་ཚར་གཅིག་ང་མཁར་སྒང་ལ་ཅིག་རྒྱུག་ཤར་ཞིག་རྒྱུག་འོང་པ། འདི་ལ་གོ་སྐབས་ལེན་དུས་མ་ལ་ནི་གདེང་ཚོད་ཅིག་རག་ཟེར་བ། ད་ད་ལྟ་འདི་ལ་ཡང་གོ་སྐབས་ཅིག་དེ་འདྲའི་ཡོད་དུས་མ་ལ་དེ་འདྲའི་ད་འགྲོ་བཞིན་ཡོད། ད་ད་ལྟ་མཁར་གདོང་ལ་ཡ་རྒྱུག་ཤར་གློད་པ་དེ་དང་ད་རེས་ཕ་གི་སྤང་གོང་མཚོ་གི་གཡས་གཡོན་ལ་རྒྱུག་ཤར་གློད་པ་གཉིས་ལ་ཁྱད་པར་འདུག་གས་ལོ། ལགས། ཁྱད་པར་ཞེ་པོ་འདུག་ག་རེ་འདུག་གསུངས་དང་། ལགས། འཁྱགས་པ་ལ་རྒྱུག་རྒྱུ་འདི་ལ་ཤུགས་ཞེ་པོ་རྒྱག་དགོས་འདུག་ར། ཨ་ནི་ས་པི་ལེན་ལ་འགྲོ་རྒྱུ་འདི་ལ་དམིགས་བསལ་དང་ཤུགས་འདི་འདྲས་དམིགས་བསལ་རྒྱག་དགོས་ཐུག་མ་སོང་ར། དེ་འོ་དེ་འདྲས་ཞིག་མཁར་གདོང་ལ་རྒྱུག་ཤར་གློད་པའི་སྐབས་ཀྱི། ལགས། གནམ་གཤིས་དེ་ཁྱད་པར་ཞེ་པོ་ཞིག་འདུག་ཁྱད་པར་ག་བ་ལ་ག་རེ་ཡོད་རེད་ལགས། མཁར་གདོང་ལ་གནམ་གཤིས་ག་འདྲས་ཅིག་ཡོད་རེད། ཡང་ད་སྤང་གོང་མཚོ་གི་གཡས་གཡོན་དུ་བ་ལ་གནམ་གཤིས་ག་འདྲས་ཡོད་རེད་ལགས། སྤང་གོང་ལ་གི་ད་ལྟ་དེ་ཚ་གྲང་དེ་ད་ལྟ་དེ་minus་8ནས་བྱས་11བར་སྟོན་གྱི་རེད། ཨ་ནི་མཁར་གདོང་ལ་བྱས་ནི་གནམ་གཤིས་ཚ་གྲང་དེ་སྙོམས་པོ་འགྲོ་བཞིན་འདུག་ནས་སེབ་ཊེམ་བར་འགྲོ་བཞིན་འདུག་གི་རེད། ལགས་སོ། སྤྱི་ཟླ་9པའི་ནང་མཁར་གདོང་ལ་རྒྱུག་ཤར་གློད་ཀྱི་ཡོད་ཙང་གནམ་གཤིས་དྲོ་བ་ཡོད་རེད་བ། ལགས་ལགས། འོ་དེ་ཁྱད་པར་དེ་བྱས་ཙང་ཁྱད་པར་དེ་དཔེར་ན་ད་དེ་ད་ལྟ་ཡ་གི་སྤང་གོང་མཚོ་ལ་རྒྱུག་ཤར་གློད་ཡ་དེ་གནམ་གཤིས་དྲོད་གྲང་དེ་ཚང་མ་ལོ་སེལ་ཤི་ཡས་ཌིག་རི་མའི་ནས་སྒང་ལ་ཡ་ད་ཀླད་ཀོར་འོག་ལ་ཡིན་དུས་ཙམ་པ་ཁོ་གྲང་ང་ཡོད་དང་དབུགས་ཀྱི་བཏང་ཡ་དང་དེ་ཚོ་དཀའ་ལས་འདུག་གསུང་གི་ཡོད་རེད་བ། ལགས་ལགས། ནམ་རྒྱུན་སྦྱོང་བརྡར་ག་རེ་གནང་གི་ཡོད། ཁྱེད་རང་ནམ་རྒྱུན་དཔེར་ན་ད་ལྟ་ཁྱེད་རང་ཨང་ཀི་གསུམ་པ་སླེབས་རེད་བ། ད་ལྟ་མི་75ནང་ལོགས་ནས་ཨང་ཀི་གསུམ་པ་སླེབས་སོང་། 70ནང་ལོགས་ནས་ཨང་ཀི་གསུམ་པ་སླེབས་སོང་དུས་ཙམ་པ་ལས་སླ་པོ་ཅིག་ད་མ་རེད། ད་འདི་སྐུ་ལས་ཡོད་རེད་བ། ཡིན་ནའི་ད་ཁྱེད་རང་གི་ནུས་པ་འདྲ་པོ་དེ་ག་རེ་རེད་བསམ་གྱི་འདུག་ཁྱེད་རང་སྦྱོང་བརྡར་ག་རེ་གནང་ཡོད་རེད། གྲ་སྒྲིག་ག་རེ་གནང་ཡོད་རེད། སྦྱོང་བརྡར་དམིགས་བསལ་ཞིག་མེད་རེད། ང་རང་གི་ད་བོད་མི་རིགས་ཀྱི་ང་རང་ཚོ་ཁྲག་འགྲོ་གི་དེ་ང་རང་ཚོ་གི་གཟུགས་པོ་གི་ང་ཚོ་གདིང་ཤུགས་ཤུགས་ཆེན་པོ་བྱེད་དུས་མ་ལ་ང་རང་ཚོ་ལུང་པ་འོ་ར་བོད་ནང་ལ་ས་ཆ་མཐོན་པོ་ཅིག་ལ་འདི་གནས་སྟངས་དེ་དུས་མ་ལ་འདི་འདྲའི་གི་ད་ག་འདྲ་གཟུགས་པོ་དེ་འོ་འདི་འདྲ་རུ་ཤུགས་ཅིག་སླེབས་འདུག་བསམ། གོམས་བསྡད་ཡོད་རེད་བ། ད་གནམ་གཤིས་གྲང་མོ་ལ་ཡ་རྒྱུག་ཤར་གློད་ཡ་དང་། ལའོ། གཞན་པ་ཚོ་ལ་ཡ་མི་གཞན་པ་ཚོ་ལ་སྐུ་ངལ་ག་རེ་འཕྲད་ཀྱི་འདུག་ཁྱེད་རང་ལ་སྐུ་ངལ་མ་འཕྲད་པ། མི་གཞན་པ་ལ་སྐུ་ངལ་ག་རེ་འཕྲད་ཀྱི་འདུག་བོད་པ་ས་མཐོ་བོ་ལ་ཡ་སྐྱེ་རྒྱུ་དང་ཅིག་ས་མཐོ་བོ་གི་གོམས་གཤིས་ཡོད་པའི་མི་རྒྱུད་ཅིག་ལ་ཡ་ཁྱད་པར་འདུག་གསུང་གི་ཡོད་རེད་པ། ཁོང་ཚོ་གཞན་པ་ཚོ་ལ་དཀའ་ངལ་ག་རེ་འཕྲད་འདུག་ཁོ་རང་ཚོ་ལ་དེ་ཨོག་སི་ཇན་དེ་དེ་ས་ཆ་མཐོན་པོ་ཡིན་པ་དེ་ལ་དབུགས་ལེན་དེ་དཀའ་ལས་འཕྲད་ཀྱི་འདུག་ཟེར་ར། འདི་འདྲའི་འགྲོ་ཞིག་རེད། ལགས་སོ་ལགས་སོ། ད་ད་ལྟ་འདི་ད་རེས་དཔེར་ན་ཡ་གའི་ལ་དྭགས་ལ་ཡ་སྤང་གོང་མཚོ་ལ་ཡ་རྒྱུག་ཤར་གློད་སའི་གི་འཁྱགས་རོམ་གྱི་རྒྱང་རྒྱུག་འདི་ཐེངས་མ་གསུམ་པ་རེད་འདུག་ཨང་། བྱེད་དུས་ཙམ་པ། འདི་སྤྱི་བཏང་ནས་རྩེད་མོ་འདི་ད་ལྟ་འདི་རྩེད་འགྲན་འདི་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་རིམ་པ་འདྲ་པོ་ཅིག་ཚད་མཐོ་ལོས་རེད་ལ། རིམ་པ་ག་རེ་པ་རའི་ཛི་རེད། ད་ལྟ་རྒྱ་གར་གྱི་དཔེར་ན་ད་རྒྱ་གར་ནང་ལོགས་ལ་ཡ་འཁྱགས་རོམ་སྒང་ལ་རྒྱུག་ཤར་གློད་ཡ་དང་རྩེད་མོ་དེ་འདྲ་མང་པོ་རྩེ་གི་ཡོད་རེད་བ། ད་ལྟ་འདི་རྩེད་མོ་འདི་ངོ་བོ་ག་འདྲ་ཅིག་རེད། ད་འདི་རྒྱ་གར་ནང་ལོགས་ལ་ཡ་ཤུགས་ཆེ་ཤོས་འདྲ་པོ་དང་ཅིག་ག་ལ་རི་མཐོ་ཤོས་ལ་རྒྱུག་པ་ཟེར་ཟེར་བ་དབྱེ་བ་འདྲ་པོ་མ་འདྲ་བ་ཁྱད་ཆོས་འདྲ་པོ་ག་རེ་ཡོད་རེད། དེ་ལ་རེད་ཀྱི་ཞེ་དྲག་ཚང་མ་ཟེར། ལ་ད་ལྟ་དཔེར་ན་ཁྱེད་རང་ད་ལྟ་འདི་གསུང་གི་ཡོད་རེད་པ། ད་ལྟ་མཁར་གདོང་ལ་རྒྱུག་ཤར་གློད་ཡག་གི་དང་ད་ལྟ་ང་ཚོ་འགྲན་བསྡུར་ཚོད་དཔག་མཚུངས་བསྡུར་བྱེད་ཡག་ཚོ་ཀམ་པེར་བྱེད་ས་དེ་མཚུངས་བསྡུར་གནང་ཡག་དེ། མཁར་གདོང་ལ་རྒྱུག་ཤར་གློད་པ་དེ་དང་ཕྱི་ཟླ་9པའི་ནང་རྒྱུག་པ་དེ་ད་རེས་དཔེར་ན། ལ་དྭགས་སྤང་གོང་མཚོ་གི་ཉེ་འདབས་ཀྱི་འཁྱགས་རོམ་སྒང་ལ་རྒྱུག་ཤར་གློད་པ་གཉིས་ཀྱི་དབྱེ་བ་ཅིག་གསུངས་སོང་བ། གཅིག་ལ་ཡ་ལས་སླ་པོ་འདུག་གཅིག་ལ་ཡ་སྐུ་ལས་ཁག་པོ་འདུག་གསུངས་རེད་པ། ས་ཆ་མཐོ་དམན་དང་གནམ་གཤིས་གྲང་ངར་གྱི། དེ་ནང་བཞིན་གྱི་རྒྱ་གར་ནང་ལོགས་ལ་རྩེད་མོ་འདི་རིགས་རྩེད་མོ་འདི་འདྲའི་འདྲ་པོ་འདི་འདྲའི་ག་པར་རྩེ་གི་ཡོད་རེད། ད་ལྟ་འདི་ལ་ད་རེས་རྩེད་མོ་འདི་ཚད་གཞི་འདྲ་པོ་ཞིག་ད་ནེ་ཤ་ནལ་ལེ་ཝལ་ལབ་རོགས་རྒྱལ་ཡོངས་རིམ་པ་ཐོག་ནས་རེད། ཅིག་རྒྱལ་སྤྱིའི་རིམ་པ་ཐོག་ནས་རེད། ཚད་མཐོ་ལོས་ཚད་ཅིག་འཇལ་བ་ཡིན་ན་ང་ཚོ་ག་འདྲ་ཅིག་ལ་ཡང་ངོས་འཛིན་བྱེད་དགོས་རེད། ཨ་ནི་དེ་ཝོལ་ནང་གི་མཚོ་མཐོ་ཤོས་དེ་འདི་མ་ལ་འདི་ག་ལ་ཆ་ཤས་ཀྱི་འོ་དེ་འདྲ་རོ་ཞིག་རེད། ཝོལ་ནང་མཚོ་དེ་མཐོ་ཤོས་རོ། སི་ལེ་ཝལ་འཛིན་ནས། ལ་རེད། ལའོ། འདི་ལ་ཡ་ཁྱད་པར་འདྲ་པོ་དང་ཁྱེད་རང་དོ་སྣང་ག་རེ་བྱུང་སོང་། མི་ཚོས་ག་རེ་གསུང་གི་འདུག་དམིགས་བསལ་དེ་ལ་མཐོང་མི་འདུག་གི། ལགས་སོ་ལགས་སོ། ད་ད་ལྟ་འདི་རེད། དཔེར་ན། རྒྱ་གར་ནང་ལ་ཡིན་ན་ང་ཚོ་རྒྱལ་ཡོངས་ཀྱི་རྩེད་མོ་རྩེ་ཡ་དང་། District Level ཟེར་རྫོང་རིམ་པའི་རྩེད་མོ་རྩེ་ཡ་དང་། ཡང་ཅིག་ས་གནས་སོ་སོ་སོ་ལ་རྩེད་མོ་ཆུང་ཙག་ཆུང་ཙག་དེ་ཡོང་གི་ཡོད་རེད་པ། ད་ལྟ་འདི་དཔེར་ན་རྩེད་མོ་འདི། གཅིག་བྱེད་དུས་རྒྱ་གར་རྒྱལ་ཡོངས་ནང་ལ་ཡ་ངོས་འཛིན་ཆེན་པོ་ཡོད་རེད་གསུང་གི་འདུག་ད་དཔེར་ན་ངོས་འཛིན་ཆེན་པོ་ཡིན་སྟངས་ཅིག་ཡོད་རེད་པ། དེ་ག་འདྲས་ངོས་འཛིན་བྱེད་དགོས་རེད། འདི་པེན་གོང་དང་ཧའིཊ་མཐོན་པོ་ཡིན་དུས་འདི་གི་ངོས་འཛིན་གྱི་རེད་བསམ་གྱི་འདུག་ལགས་སོ་ལགས་སོ། ད་འདི་ད་རེས་ཁྱེད་རང་གིས་གསུངས་པ་རག་པ་འདི་གི་མ་འོངས་པ་གོ་སྐབས་གསར་པ་འདྲ་པོ་ག་རེ་སྒོ་ཕྱེ་ཡོད་རེད་ཁྱེད་རང་ལ་ཡ། དེ་ནས་ཡང་ད་དུང་གོ་སྐབས་ག་རེ་རག་གི་རེད་འདི་རྗེས་ལ། ད་ད་རེས་ཨང་ཀི་གསུམ་པ་རག་པ་རེད། དེ་ནས་ཡང་ད་གོམ་པ་འདྲ་མ་སོང་ན་རིམ་པ་འདྲ་མ་སོང་ན་ད་དེ་ནས་ཅིག་ད་ལྟ་ང་ག་སོ་ལ་དྭགས་ནང་རྒྱུགས་པ་རེད། རྗེས་མ་མ་འོངས་པ་དེའི་རྒྱུག་ཤར་གློད་མཁན་དེ་བྱེད་ཀྱིན་ཟེར་འདྲ་ཡོད་རེད་པས། གོ་སྐབས་འདྲ་ཡོད་རེད་པས་ལོ། ང་ད་ལྟ་དེ་པེན་གོང་གི་ཅིག་ཀི་ལོ་མི་ཊར་122་ཅིག་དེ་འདྲས་ཅིག་གོ་སྐབས་ལེན་འོ་བསམ་ཟེར་རོ། ལགས་སོ་ལགས་སོ། དེ་ལ་འདི་གི་ཆེད་དུ་གྲ་སྒྲིག་ག་རེ་བྱེད་དགོས་རེད། ནས་རྒྱུག་ཤར་གློད་དེ་ནས་ཡར་མར་དེ་ད་རང་པེག་ཊིས་ཐོག་བྱས་ནས་ཌའེཊ་དེ་ཚོ་ཡག་པོ་ཟ་ད་རང་བྱས། ཞལ་ལག་ག་རེ་དགོས་རེད། ཞལ་ལག་ག་འདྲས་མཆོད་དགོས་རེད། ནམ་རྒྱུན་ག་འདྲས་མཆོད་དགོས་རེད། འདི་དཔེར་རྩེད་མོ་རྩེ་བའི་སྐབས་ལ་གྲ་སྒྲིག་ག་རེ་དགོས་རེད། ག་འདྲས་གྲ་སྒྲིག་བྱེད་དགོས་རེད། དེའི་དུས་ཚོད་ལ་ཞོགས་ཀས་དེ་ཞོགས་ཇ་དེ་རྩམ་པ་རེད། ཤུགས་ཆེ་བ་དེ་རྩམ་པ་རུ་ཅིག་ཤུགས་ཡོད་རོ། ལོང་། ཨ་ནི་སྒོ་ང་དེ་བོའིལ་དུ་ནི་ཞོགས་ཀས་རྒྱུག་ཚར་ནས་རྗེས་ལ་ནི་དེ་འདྲས་རུ་ཞིག་ད་དེ་འདྲས་རུ་དེ་ནས་ཀ་ཇུ་བ་དམ་རུ་རེད། ལགས་སོ་ལགས་སོ། ད་ཀ་ཇུ་བ་དམ་ཟེར་ད་ཤིང་ནགས་དང་ཤིང་འབྲས་དེ་འདྲས་དང་ད་གང་ལྟར་སྒོ་ང་བཙོས་སྐྱོ་དང་དེ་འདྲས་མཆོད་དགོས་རེད་པ། ལའོ། ལགས་སོ་ལགས་སོ། ད་ནམ་རྒྱུན་ནས་རྒྱུག་ཤར་གློད་ཡ་གཅིག་པུ་རེད་པས། སྦྱོང་བརྡར་ལ་ཡང་ལུས་རྩལ་གཞན་པ་དེ་འདྲ་རྩེ་དགོས་ཀྱི་རེད་པས། ག་འདྲ་རེད་ལགས། རྒྱུག་ཤར་གློད་གཅིག་པུ་རེད། སྦྱོང་བརྡར་དམིགས་བསལ་ད་ཡོད་མ་རེད། ཨ་ནི་བློ་བཟང་མཐར་ཕྱིན་ལགས། ད་ད་ལྟ་བོད་པའི་གཞོན་སྐྱེས་ཅིག་གིས་དེ་འདྲ་བྱས་ནས་རྩེད་མོ་རྩེ་ཟེར་དུས་ཙམ་པ་ད་མི་མང་པོ་ཅིག་གིས་ལྟ་བསྡད་ཀྱི་རེད། དེ་འདྲའི་གནས་ཚུལ་དེ་ཉན་གྱི་རེད། དེ་ནས་ཡང་རྗེས་མ་མ་འོངས་པ་རྩེད་མོ་རྩེ་དགོས་བསམ་པའི་གྲ་སྒྲིག་དེ་འདྲ་མང་པོ་བྱེད་དགོས་ཀྱི་རེད་པ། དེ་འདྲ་བྱེད་མཁན་གྱི་འདོད་པ་ཡོང་མདོག་ཁ་པོ་རེད། དེ་ཚོའི་གྲ་སྒྲིག་བྱེད་ཡ་ལ་དཔེར་ན་ད་རྒྱུག་ཤར་ནམ་རྒྱུན་ནས་གཟུགས་པོ་ཡག་པོ་བྱས། གཟུགས་པོ་ཐང་པོ་བྱས། རྒྱུག་ཤར་གློད་ཡ་ལ་ཡ་མགྱོགས་པོ་བྱས། དབུགས་ཐག་ཡག་པོ་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་རྩེད་མོ་ནང་མཉམ་ཞུགས་བྱེད་ཡ་ལ་ཡ་གྲ་སྒྲིག་འདྲ་པོ་ག་རེ་ག་རེ་བྱེད་དགོས་རེད། སེམས་ནང་གྲ་སྒྲིག་ག་རེ་དགོས་རེད། ཁོ་རང་ཚོས་ཡང་དེ་འདྲའི་སྙན་ཞུ་རྒྱབ་ཡ་དང་དེ་ཚོ་གོ་སྐབས་ད་ལྟ་ཁྱེད་རང་དྲ་རྒྱ་ནང་ལོགས་ནས་སྙན་ཞུ་དེ་རྒྱབ་ཡིན་གསུང་གི་འདུག་ཨ། གྲ་སྒྲིག་འདྲ་པོ་ག་རེ་ག་རེ་བྱེད་དགོས་རེད། ཞོགས་ཀས་ད་ང་ཚོ་ཞོགས་ཀས་ང་ནམ་རྒྱུན་དུ་ཞོགས་ཀས་ཆུ་ཚོད་7་པ་ཟིན་ནས་ཡར་ལངས་ནས་ནི་ཆུ་ཚོད་ཕྱེད་ཀ་རིང་སི་ཊེ་ཆིང་འདྲ་བོ་བྱེད་ཀྱི་རོ། ཨེག་སར་སའིཛ་འདྲ་བོ་བྱེད། ཨ་ནི་ཆུ་ཚོད་7་ཕྱེད་ཀ་ནས་ནི་ཆུ་ཚོད་8་ཆ་9་ཆ། ལགས་སོ། ཆུ་ཚོད་10་པ་བར་རྒྱུག་ཤར་གློད་རོ། ལགས་ལགས། ད་སི་ཊེ་ཆིང་ཟེར་དུས་ཙམ་པ་ད་ལྟ་འདི་རེད་པ། གཟུགས་པོ་བཤང་ཡག་འདི་རེད་པ། ཆུ་ཚོད་10་པ་དེ་ལགས། སི་ཊེ་ཆིང་གསུང་དུས་ཙམ་པ་གཟུགས་པོ་བཤང་ཡག་འདི་རེད་པ། ལགས། ཨེག་སར་སའིཛ་འདྲ་བོ། རེད། ལུས་རྩལ་གྱི་ད་གཟུགས་པོ་བཤང་ཡག་འདི་རེད་པ། གཟུགས་པོ་བཤང་བྱེད་པ། ཅིག་འཕེར་ཆ་དོད་པོ་རེ་བཟོས། ཨ་ནི་དེ་ནས་རྒྱུག་ཤར་དངོས་སུ་གློད་དགོས་རེད་པ། ཆུ་ཚོད་7་པ་ནས་བྱས་ནས་ཆུ་ཚོད་10་པ་བར་དུ། ལགས། ལགས་གསུངས་དང་། ནི་10་པ་ནས་ནི་ཐ་མ་དེ་ལ་ནི་གཟུགས་པོ་དེ་ཀུ་ལིང་ཌའུན་ཅིག་བྱས། ཨ་ནི་ཞོགས་ཇ་ཅིག་ཧེ་བི་འདྲ་བོ་ཞིག་ཨ་ནི་སྒོ་ང་ནི་སྒོ་ང་འདྲ་བོ་དང་ཨ་ནི་ག་ལ་འོ་ད་ཀ་ཇུ་བ་དམ་དེ་འདྲས་ཆུ་ནང་སྦངས་བཞག་རྒྱུ་དེ་འདྲས་ནི་ང་ཚོ་དེ་འདི་འདྲས་འདྲ་བོ་ནི་ཟ། ཨ་ནི་དམིགས་བསལ་རྒྱབ་ནི་ཨ་ནི། ལགས་གསུངས་དང་གསུངས་དང་། ནི་ཉིན་གུང་རྒྱབ་ཆུ་ཚོད་4་པ་ནས་ཀྱི་ཆུ་ཚོད་6་པ་སོགས་ནི་ཝོག་ཨའུཊ་འདྲ་བོ་ནོར་མལ་འདྲ་བོ་ཅིག་ནི་རྒྱུག་ཤར་མ་ལུས་གོམ་པ་རྒྱབ་ནས་འདི་འདྲ་བོ། ལགས་སོ་ལགས་སོ། ཨ་ནི་འདི་ཁྱད་པར་འདྲ་བོ་ག་རེ་ཚོར་གི་རེད། དང་པོ་གྲ་སྒྲིག་གནང་དུས་ཙམ་པ་དཔེར་ན་ཟླ་བ་དང་པོ་གཉིས་པ་གསུམ་པ་བཞི་པ་ལ་ནི་གཟུགས་པོ་ལ་ཡ་ཁྱད་པར་འདྲ་བོ་ག་རེ་ཚོར་གི་རེད་ལགས། དེ་འདྲའི་པེག་ཊིས་བྱེད་དུས་དང་པོ་ད་དཀའ་ངལ་ཞེ་པོ་རེད། ཝེཊ་ཅིག་ཨ་ནི་ཝེཊ་ལོས་ཤིག་ཆགས་དུས་མ་ལ་ཨ་ནི་དེ་གི་གཟུགས་པོ་དེ་ཉོབ་ཏོ་འདྲ་བོ་ཞིག་ཨ་ནི་ཟླ་བ་གཉིས་རྗེས་ལ་ཨ་ནི་གཟུགས་པོ་དེ་རྦད་དེ་ཧེལ་ཐི་གཙོ་བོ་ཅིག་ཡང་པོ་བྱས། ཨ་ནི་ག་རེ་ཡིན་ན་གཟུགས་པོ་དེ་ཚོ་ཕི་ལེག་སི་བལ་དེ་ཞིག་ཆགས་རྒྱུ་འདྲ་བོ་ཞིག་དེ་འདྲ་འདྲ་བོ་ཅིག་ཤུགས་ཆེན་པོ་ཞིག་དོ་སྣང་སླེབས་འདུག་ད་འཕྲོད་བསྟེན་ཐོག་ལ་འདི་ཁེ་ཕན་ག་རེ་ཡོད་རེད། ཁེ་ཕན་ག་རེ་ཡོད་རེད། སེམས་ཁམས་ལ་ཡ་སེམས་ཁམས་ཀྱི་འཕྲོད་བསྟེན་འདི་ད་དེང་སང་སྤྱི་ཚོགས་དྲ་རྒྱ་དང་འཛམ་བུ་གླིང་ཚང་མ་ལོག་དྲ་རྒྱ་སྒང་ལ་བསྡད་བསྡད་དུས་ཚོད་རེད་པ། ད་རྒྱུག་ཤར་གློད་ཟེར་ན་དེ་ཉི་མ་ཉིན་གང་རྒྱུག་ཤར་གློད་ཟེར་ན་ཁག་པོ་རེད་པ། ད་དེ་འདི་ཁེ་ཕན་ག་རེ་ཡོད་རེད། སེམས་ནང་ལ་ཡ་ཁྱད་པར་ག་རེ་འགྲོ་གི་རེད། ལུས་ལ་ཁྱད་པར་ག་རེ་འགྲོ་གི་རེད། དེ་ཚོ་པིས་པིས་པིས་མ་གསུངས་དང་ལགས། དང་པོ་དེ་སོ་སོ་ངོས་ནས་དང་དུ་ལེན་ནས་སོ་སོ་ངོས་ནས་ད་ཊའི་མིང་འདྲ་བོ་ཅིག་ཊའིམ་ཊེ་བལ་འདྲ་བོ་ཅིག་སོ་སོ་ཡིན་གཅིག་མིན་གཅིག་རྒྱུན་དུ་ནམ་རྒྱུན་དུ་ད་ཧབ་ཏ་གཅིག་ནང་ལ་རྒྱུག་ཤར་ང་ཚར་བཞི་བླུག་ཡིན་ཟེར་ནས་སོ་སོ་ལ་ཊའིམ་ཊེ་བལ་ཅིག་བཟོས་ཐུབ་ན་དཔེ་མི་སྲིད་ཀྱི་ཡག་པོ་ཡོད་རེད་བསམ་གྱི་འདུག་ར། ལགས་སོ་ལགས་སོ། གཉིས་པ་དེ་ཨ་ནི་སོ་སོ་དེ་ངོས་ནས་ཨ་ནི་ཊའི་མིང་དེ་བཀག་ཡ་དེ་ཨ་ནི་དཔེ་ཆ་བཞག་ན་དེ་རིང་ང་ཉི་མ་གཅིག་ལ་ཀི་ལོ་མི་ཊར་15་རྒྱུག་དགོས་ན་ཨ་ནི་ཊའི་མིང་དེ་དོ་སྣང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག་ལགས་སོ་ལགས་སོ། དུས་ཚོད་ག་ཚད་འགོར་གྱི་འདུག་ལྟ་ཡ་དེ་རེད་བ། ལགས། ཁྱེད་རང་དང་པོ་དེ་རྒྱུག་ཤར་གློད་དུས་ཙམ་པ་དེ་དུས་ཚོད་ག་འདྲ་བཀག་གནང་པ་ཁྱད་པར་ག་འདྲ་ག་འདྲ་འགྲོ་གི་འདུག་ལགས། ང་དེ་ཕོན་ནང་ལ་ད་ལྟ་དེ་ང་རང་ཚོ་དེ་ཨེབ་སི་གཅིག་ཡོད་རེད། དེ་རྒྱུག་ཤར་གློད་དུས་ཨ་ནི་བྷི་རི་ཐིང་དང་གང་ཚད་ཌིས་ཊེན་སི་དང་ཀི་ལོ་མི་ཊར་དང་གང་ཚད་དེ་དེ་ཚོ་ནང་ལ་ཨེ་འདྲའི་རི་ཀོཌ་བྱེད་ཀྱི་ཅིག་སེབ་བྱེད་ཀྱི་ཅིག་བྱེད་ཀྱི་རོ། ཨ་ནི་དེ་འདྲའི་ཅིག་ལ་ཨ་ནི་ཊའི་མིང་དེ་ག་སླེབས་དགོས་འདུག་ན་ཨ་ནི་དོ་སྣང་དེ་འདྲའི་ཅིག་ནམ་རྒྱུན་དུ་དེ་འདྲའི་རོ་ཞིག་ཡོད། ཁྱེད་རང་གི་ཇར་ནི་ཟེར་བ་ར་འགྲུལ་བཞུད་འདི་ནང་ལོགས་ལ་ཡ། འདི་འདྲ་བྱས་བྱས་ད་ཆུ་ཚོད་བཀག་བྱས་ཉི་མ་ཉི་མ་ཟླ་བ་ཟླ་བ་བདུན་ཕྲག་བདུན་ཕྲག་རྒྱུག་ཤར་གློད་བྱེད་དུས་ཙམ་པ། ཁྱད་པར་ག་རེ་ག་རེ་འགྲོ་གི་འདུག་དུས་ཚོད་ཀྱི་ཆ་ནས་ཁྱད་པར་ག་རེ་འགྲོ། གཟུགས་པོ་སྒང་ཁྱད་པར་ག་རེ་འགྲོ། སེམས་ནང་ཁྱད་པར་ག་རེ་འགྲོ་གི་འདུག་ སེམས་ནང་ལ་འདི་ཨེ་འདྲ་འགྲོ། བེད་ཁོ་ར་ག་འདྲ་ལ་གཟུགས་པོ་བདེ་བོ་གཙོ་བོ་སོ་སོ་གི་གཟུགས་པོ་དེ་བེད་ཁོ་ར་འདི་རྒྱུག་ཤར་ཉི་མ་གཅིག་ནང་ལ་མི་ང་ཉི་མ་གཅིག་མཚམས་མཚམས་ལ་ཀི་ལོ་མི་ཊར་30་ཙམ་པེག་ཊིས་ཤིག་བྱེད་དུས་མ་ལ་སེམས་པ་གཏིང་ནས་གཅིག་རྒྱུག་ཤར་གློད་དུས་མ་ལ་དགོང་དག་གཅིག་ཉལ་དུས་མ་ལ་ཨ་ནི་གཟུགས་པོ་དེ་ཡོད་བདེ་བོ་ཅིག་གཉིད་ལྷོད་ལྷོད་ཅིག་ཁུག་ཡ་བྱས། ཨ་ནི་སོ་སོ་སང་ཉིན་ཞོགས་ཀས་ལངས་དུས་མ་ལ་ཨ་ནི་སེམས་པ་ནང་དེ་ཤུགས་ཆེན་པོ་ཞིག་སླེབས་འདུག་ད་མདང་དགོང་རྒྱུག་པ་ནང་བཞིན་གཟུགས་པོ་དེ་ད་དེ་རིང་དངོས་གནས་གཟུགས་པོ་དེ་དམིགས་བསལ་ཆག་རྒྱག་ཡ་ཞིག་ཡོད་རོགས། གཟུགས་པོ་ཆག་མ་རྒྱག་ན་ཞིག་རྒྱུག་མགྱོགས་པ་ཅིག་དེ་ཞེ་དྲག་ཚོར་བ་དེ་སླེབས་མི་འདུག་ལགས་སོ་ལགས་སོ། ལགས་རེད། ད་དེ་གཟུགས་པོ་ལ་ཡ་ཤུགས་ཆེན་པོ་ཞིག་ཀི་ལོ་མི་ཊར་15་ཟེར་དུས་ཙམ་པ་ཐག་རིང་པོ་ཞིག་རྒྱུག་ཤག་རེད་བ། ལགས། ཨ་ནི་དེང་སང་གཞོན་གཞོན་ད་ཁྱེད་རང་གཞོན་སྐྱེས་ཅིག་རེད་ཤག་གཞོན་གཞོན་ཚང་མ་དེང་སང་ཁ་པར་བལྟས་ནས་བསྡད་དུས་ཚོད་རེད་བ། ཨ་ནི་ཆུ་ཚོད་ལྔ་དྲུག་དེ་འདྲ་རྒྱུག་ཤར་གློད་བྱེད་དུས་ཙམ་པ། དུས་ཚོད་ག་འདྲས་སྟངས་འཛིན་གནང་གི་ཡོད། དུས་དམིགས་བསལ་གྱི་ང་གཞས་དང་ཕོན་ནང་ལ་འདི་གཞས་དང་ཉན་ནས་འདི་དུས་ཚོད་མང་ཆེ་བ་དེ་འདྲ་རོ་ཞིག་གྲུབ་ཡོད་དུ་རྒྱུག་ཤར་གློད་དུས་མ་ལ། ལགས་སོ་ལགས་སོ། ད་གཞོན་སྐྱེས་ནམ་རྒྱུན་ཁྱེད་རང་གི་རོགས་པ་རེད་ཁོ་རང་ཚོ་ག་རེ་གསུང་གི་འདུག་དེ་ཁྱེད་རང་རྒྱུག་ཤར་མང་པོ་གློད་དུས་ཚོད་མང་པོ་བཏང་གི་ཡོད་རེད་བ། ད་བདུན་ཕྲག་གཅིག་ལ་ག་ཚོད་བཏང་གི་ཆུ་ཚོད་བཞི་བཏང་གི་གསུངས་རེད། ཆུ་ཚོད་ཉི་མ་བཞི་རྒྱུག་ཤར་གློད་གི་གསུངས་རེད་བ། དུས་ཚོད་ད་ཧབ་ཏ་ནང་ལ་ཊའིམ་ཊེ་བལ་དེ་བཟོས་ཡོད། མང་ཤོས་དེ་ཀི་ལོ་མི་ཊར་30་པེག་ཊིས་བྱེད་ཀྱི་ཡོད། ཨ་ནི་འདི་ནས་ཧབ་ཏ་གཅིག་ནང་ལ་ཀི་ལོ་མི་ཊར་15་ཅིག་ཨ་ནི་ནམ་རྒྱུན་དུ་ཧབ་ཏ་གཅིག་ནང་དུས་གཟའ་ཉི་མ་དེ་གུང་སེང་ཞིག་མ་གཏོགས་གཞན་པ་ཚང་མ་ལ་ཀི་ལོ་མི་ཊར་ལྔ་ལྔ་འདྲ་བོ་ཅིག་འདི་འདྲ་བོ་ཅིག་དོ་སྣང་བྱེད་ཀྱི་ཡོད། དེ་རིང་ཡ་གི་སྤང་རྒོད་ཚོ་ལ་ད་ལྟ་ཁྱེད་རང་ཚོ་རྒྱུག་ཤར་གློད་པའི་སྐབས་ལ་ཡ། ཨང་ཀི་གསུམ་པ་ལས་ཨང་ཀི་དང་པོ་གཉིས་པ་བར་དུ་ཁྱེད་རང་ཚོ་བར་དུ་ཁྱད་པར་ག་ཚོད་བྱུང་སོང་། ཆུ་ཚོད་དང་དུས་ཚོད་འདྲ་པོ། ཨང་ཀི་དང་གཉིས་པ་དང་གསུམ་པ་བར་དག་ལ་ནི་སྐར་མ་23་འདུག་ང་གཉིས་བར་དག་ལ། ཨ་ནི་ཨང་ཀི་བཞི་པ་ཁྱེད་རང་རྗེས་མ་དེ་བར་དུ་ལ། དེ་ལ་དེ་དོ་སྣང་སྤྲད་རག་མ་སོང་། ད་ལྟ་དེ་དྲ་རྒྱ་ཁུལ་ནས་མེན་ཤོན་བྱས་ཨང་ཀི་དང་པོ་དང་གཉིས་པ་གསུམ་པ་གཞན་པ་དེ་ང་ཚོ་དེ་ད་ལྟ་དེ་རི་ཛལ་དེ་སླེབས་མ་སོང་། ལགས་སོ་ལགས་སོ། དེ་བྱེད་དུས་ཙམ་པ་ད་སྐར་མ་20་ད་དུང་མགྱོགས་པར་བཏང་ན་ཁྱེད་རང་ཨང་ཀི་གཉིས་པ་སླེབས་ཡ་རེ་བ་ཡོད་རེད་བ། ལགས། ད་འདི་རྗེས་མ་དེ་ད་ད་རེས་ཐེངས་མ་གཅིག་རྒྱུགས་གནང་བ་རེད། རྗེས་མ་ཡང་བསྐྱར་གོ་སྐབས་རག་པ་ཡིན་ན་ཁྱེད་རང་གིས་དུས་ཚོད་འདི་ད་མགྱོགས་བཏང་དགོས་རེད་བ། དུས་ཚོད་མགྱོགས་བཏང་ཡག་གི་འཆར་གཞི་གནང་དགོས་རེད། བྱེད་དུས་ཙམ་པ་དུས་ཚོད་ཐུང་ང་ནང་ལ་རྒྱུག་ཤར་གློད་དགོས་ཀྱི་ཡོད་དུས་ཙམ་པ་ད་ལྟའི་གྲ་སྒྲིག་ག་རེ་གནང་དགོས་རེད། འདི་འཁྱག་པ་སྒང་ལ་དེ་འཁྱག་པ་སྒང་ལ་པེག་ཊིས་ཤིག་ད་དུང་མུ་མཐུད་ནས་ཡག་པོ་ཞིག་རང་ཐུབ་ན་ནི་དཔེ་མི་སྲིད་ཡག་པོ་ཡོང་ས། ད་ནང་ང་ཚོ་དེ་འགྲམ་ལ་དེ་དམིགས་བསལ་གྱི་ལས་ལ་འཁྱག་པ་དམིགས་བསལ་དེ་ད་ལྟ་ཡོད་མ་རེད། ལགས་རེད། འདིའི་ཆེད་དུ་གྲ་སྒྲིག་ག་རེ། འདིའི་ཆེད་མཐུན་རྐྱེན་ག་རེ་སྦྱར་དགོས་རེད། ཁྱེད་རང་ག་རེ་བྱེད་དགོས་རེད། འཁྱག་པ་སྒང་ལ་ཡག་པོ་ཞིག་རྒྱུག་དགོས། དེ་རྒྱུག་ཡག་གི་དེ་གོ་སྐབས་མང་པོ་ཞིག་པེག་ཊིས་བྱེད་དགོས་འདུག་ཨ་ནི་ད་ལྟ་ཡ་གི་ལ་དྭགས་འཁྱག་པ་འཁྱག་རོམ་ཞེ་དྲག་ཡོད་མ་རེད་པ་ལགས། གླེ་སི་ཊི་ལ་ད་འདི་ག་དམིགས་བསལ་ཟེར་ཡོད་མ་རེད། ཊེམ་པ་རེ་ཅར་འདི་ག་གྲང་མོ་ཡོད་མ་རེད། ད་པེང་གོང་ལ་ད་དེ་ཚོ་གནམ་གཤིས་ཡོད་གྲང་མོ་ཡོད། དེ་ལ་ཧའི་མཐོན་པོ་བྱས། འདི་འདྲ་རྟག་པར་ཡར་ལ་པེང་གོང་ཚོ་ལ་འགྲོ་ཐུབ་མ་རེད་པ་ལགས། ལགས། ཨ་ནི་གྲ་སྒྲིག་ག་འདྲ་བྱེད་འདུག་དཀའ་ངལ་ཕུ་མི་ཁྲིད་འདུག་དེ་འཁྱག་པ་ལ་དེ། ལགས་སོ་ལགས་སོ། ད་མ་འོངས་པ་རྒྱལ་སྤྱིའི་ནང་དུ་བ་ལ་རྒྱུག་ཤར་གློད་ཡ་ལ་ཡ་རེ་བ་འདི་འདྲ་གང་ཡང་ཡོད་རེད་ཡོད་མ་རེད། དེ་གལ་སྲིད་གོ་སྐབས་འདི་འདྲ་རག་ན་རྒྱུག་ཤར་གློད་ཐུབ་ཀྱི་ཡོད་རེད་པས། ག་འདྲ་བྱེད་ཀྱི་ཡོད་རེད། གོ་སྐབས་རག་ན་ད་གློད་ཐུབ་རེད། ད་དེ་གོ་སྐབས་དེ་ང་ཚོ་ལ་ལས་སླ་པོ་རག་ཡོད་མ་རེད། རེད་རེད། ད་ད་ལྟ་ཁྱེད་རང་ད་གིན་ཨང་ཀི་གསུམ་པ་རག་པའི་རྗེས་ལ་ཡ་དེ་རིང་བོད་ཀྱི་རྒྱལ་དར་འཕྱར་འདུག་ཨང་། ལགས། བོད་རྒྱལ་དར་འཕྱར་བྱས་དེ་འདྲ་བྱེད་དུས་ཙམ་པ། གཡས་གཡོན་དུ་བ་ལ་མི་ཚོས་རྣམ་འགྱུར་ག་རེ་འདུག་དེ་ལ་ཡ་བོད་པ་འདི་བ་གཡས་གཡོན་དུ་བ་བོད་པ་མང་ལོས་ཡོད་རེད། དེ་དགའ་བསུ་ཞུ་མཁན་ཡོང་གི་རེད། དེ་དགའ་བསུ་རྣམ་པ་ཞུ་སྟངས་ཚོ་མ་འདྲ་ག་རེ་ག་རེ་བྱུང་སོང་། ཨ་ནི་རྒྱུག་ཤར་གློད་དེ་གློད་དུས་མ་ལ་ཨ་ནི་སེམས་པ་དཔེ་མི་སྲིད་ཀྱི་དགའ་པོ་བྱུང་སོང་། ཨ་ནི་བོད་པ་མི་རིགས་དེ་ཚོ་བོད་རྒྱལ་དར་འཁྱེར་ནས་ཨ་ནི་བཀྱགས་ནས་ཨ་ནི་ཚང་མ་གིས་བོད་རྒྱལ་དར་མཉམ་དུ་ཨ་ནི་པར་རྒྱག་ཡ་འགྲོ་དང་ཨ་ནི་ཁོང་ཚོ་གི་ཚོར་བ་ཕི་ལིང་ཤུགས་ཆེན་པོ་ཅིག་ཁོང་ཚོ་གིས་དགའ་སྣང་ཞེ་པོ་བྱས་སོང་། ཨ་ནི་འོན་ཏེ་ང་སེམས་པ་དཔེ་མི་སྲིད་དགའ་པོ་བྱུང་སོང་། ཁོ་ཚོ་ག་རེ་གསུང་གི་འདུག་ ནི་ང་རང་ཚོ་གི་བོད་མི་རིགས་ཀྱི་ནི་དངོས་གནས་ཁོ་རང་དར་ཆ་ཞིག་འཁྱེར་ནས་ཁྱོད་རང་དཔའ་བོ་རེད་ཟེར་ནས་ནི་མང་པོ་ཞིག་གིས་ང་ལ་བསྟོད་ར་དང་ནི་སེམས་ཤུགས་དང་དངོས་གནས་ཁོ་རང་པར་རྒྱག་མཁན་དེ་འདྲ་མང་པོ་ཞིག་ཐུག་སོང་ང་མཉམ་དུ། ལགས་སོ་ལགས་སོ། ད་ད་ལྟ། དེང་སང་དྲང་པོ་ཞུས་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་རྩེད་མོའི་ཐོག་ནས་འདི་འདྲའི་རྒྱུག་ཤར་གློད་མཁན་བོད་ནང་ལོགས་ལ་རྩེད་མོ་རྩེ་མཁན་འདི་འདྲ་མང་པོ་ཡོང་གི་འདུག་ཁ་སང་ཉེ་ཆར་རྒྱ་ནག་ལ་ཡ་ཨེ་ཤི་ཡ་གེམ་ནང་ལོགས་ལ་ཧར་པིན་ཟེར་ས་དེ་ལ་ཚོགས་དུས་ཙམ་པ་བོད་པ་འདི་འདྲས་ཀྱིས་གངས་ཤུད་བཏང་ཡ་ལ་ཨང་ཀི་སླེབས་པ་འདི་འདྲ་བྱུང་སོང་ཨ། ད་བཙན་བྱོལ་སྤྱི་ཚོགས་རེད། འཛམ་བུ་གླིང་ད་བོད་པ་མང་པོ་ས་ཆ་མང་པོ་ཞིག་ལ་གྲམ་བསྡད་ཡོད་རེད་བ། བྱས་དེ། འདི་འདྲའི་རྩེད་མོ་རྩེ་ཡག་ལ་ཡ་གོ་སྐབས་ལེན་ག་འདྲས་ལེན་དགོས་རེད། རྩེད་མོ་རྩེ་མཁན་འདི་འདྲས་ཡིན་པ་ཡིན་ན་དེ་གྲ་སྒྲིག་འདྲ་པོ་ག་རེ་ག་རེ་གནང་དགོས་རེད། ཨ་ནི་ཅིག་ཁྱེད་རང་ནམ་རྒྱུན་སེམས་ཚོར་ག་རེ་ཡོད་ན་བ། དེ་བོད་པ་ཚོས་ཀྱིས་འདི་འདྲས་ཅིག་བྱེད་དགོས་འདུག་བ། འདི་ཡོང་གི་འདུག་བ། འདི་ཡོང་གི་མི་འདུག་བསམ་པའི་འདི་འདྲའི་ཚོར་བ་འདི་འདྲ་ཁྱེད་ཡོད་ན་བས་ལགས། འདི་ལ་མེན་དངོས་གནས་ཁོ་རང་འདི་པེག་ཊིས་ཅིག་རག་ན་ཡག་པོ་ཡོང་ས་རེད། འདི་ལ་ཟླ་བ་ལྔ་དྲུག་དང་འདི་འདྲས་པེག་ཊིས་རག་ནས་ནི་འདི་འདྲས་ལ་ང་ཚོ་ལ་འཛུལ་རྒྱུ་རག་ན་དཔེ་མི་སྲིད་སེམས་པ་དགའ་ཡོང་ས་རེད། སྦྱོང་བརྡར་དེ་སུས་གནང་དགོས་རེད་དགོངས་ཀྱི་འདུག་སུས་གནང་དགོས་རེད་དྲན་གྱི་འདུག་ལགས། ག་འདྲས་གནང་དགོས། མཐུན་རྐྱེན་སུས་སྦྱར་དགོས་རེད། ག་འདྲས་སྦྱར་དགོས་རེད། རེ་བ་ག་པར་ཡོད་རེད། སོ་སོའི་གི་ད་ལྟ་སོ་སོའི་གི་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ་ལགས་སོ། དང་དུ་ལེན། ལགས་འོང་། དེ་ལ་ཡ་འཕྲོད་བསྟེན་གྱི་གནས་ཚུལ་འདྲ་ཡོང་གི་རེད། ཨ་ནི་ཞལ་ལག་གི་ད་ད་ལྟ་འདུག་བ། རྩེད་མོ་རྩེ་མཁན་སྐད་གྲགས་ཆེ་ཚོ་ནི་ཌའི་ཊི་ཤན་ལ་ནི་ཞལ་ལག་མཆོད་སྟངས་རང་ལ་ཡ་སློབ་སྟོན་པ་དེ་འདྲ་ཡོང་གི་འདུག་ཨང་། ལགས་འོང་། ད་དེ་འདྲའི་མཐུན་རྐྱེན་ཚོ་ག་པ་ནས་རག་གི་རེད་ལགས། དེ་ལ་ཡ་ཨེམ་ཆི་ཚོ་ལ་ཡ་འབྲེལ་བ་བྱེད་ཡ་ད་ལམ་སྟོན་དང་དེ་འདྲ་མང་པོ་དགོས་རེད་བ། ད་དེ་འདྲ་ཡ་རྒྱལ་སྤྱིའི་རིམ་པ་ནང་འགྲོ་ཡ་ལ་ཡ་སོ་སོའི་ལུས་སྟོབས་གཅིག་པུ་མ་ཡིན་པར་གྲ་སྒྲིག་དེ་ཞེ་པོ་མཐུན་རྐྱེན་ཞེ་པོ་ཅིག་དགོས་རེད་བ། ལགས་འོང་། འདི་ག་འདྲས་སྦྱར་ན་ཡག་ཡོད་རེད། སུས་སྦྱར་གི་རེད། ག་འདྲས་སྦྱར་དགོས་རེད་བསམ། ཁྱེད་རང་ནམ་རྒྱུན་བསམ་བློ་ནང་ཨ་བ་ང་ལ་འདི་འདྲས་ཅིག་བྱུང་རོགས་བྱས་ན་ཡག་པོ་འདུག་འདི་གི་བྱེད་རོགས་བྱས་ན་ཡག་པོ་འདུག་ཟེར་འདྲ་ནམ་རྒྱུན་ཚོར་བ་འདི་བྱུང་ན་ཡོད་ན་ག་རེ་ག་རེ་བྱུང་ན་གསུངས་དང་ལགས། ང་ལ་འདི་ཞོགས་ཀས་དམིགས་བསལ་གྱི་རྩམ་པ་དེ་གཟུགས་པོ་ལ་འོད་ཕན་པོ་ཤུགས་ཆེན་པོ་ཞིག་ང་རང་མཐོང་གི་འདུག་ར། ནམ་རྒྱུན་དུ་ཤུགས་ཆེ་བ་དེ་ང་ཞོགས་ཇ་ནང་ན་མང་ཤོས་དེ་ང་ལ་རྩམ་པ་དེ་ཡོད་ན་ང་ཞོགས་ཇ་དམིགས་བསལ་ཟེར་དགོས་མི་འདུག་ར། ལགས་རེད། ལགས་འོང་། དེ་དམིགས་བསལ་ང་དེ་ད་རུང་རྩམ་པ་ཞིག་ཞུ་མང་ཤོས་རྩམ་པ་དེ་ཟེར་ཡོད། ལགས་སོ་ལགས་སོ། ལགས་སེ། བློ་བཟང་མཐར་ཕྱིན་ལགས། ད་ལྟ་ད་རེས་རྩེད་མོ་དེ་འདྲས་ག་སོ་རེད། འཁྱག་པ་སྒང་ལ་ཡ་རྩེད་མོ་རྩེ་ཡ་དེ་ནང་ལ་ད་བོད་པ་དམིགས་བསལ་གྱི་ད་གིན་ཁྱེད་རང་བོད་པ་ས་མཐོ་པོ་ལ་ཡ་སྐྱེས་ཡོད་ཡིན་ཙང་ཁྱད་པར་ཅིག་འདུག་གསུངས་པ་རེད། ད་བོད་པའི་གཞོན་སྐྱེས་ནང་ལོགས་ལ་དེ་འདྲས་ལ་ཡ་ད་ལྟ་དོ་སྣང་འདྲ་པོ་ཅིག་འདུག་དགོངས་ཀྱི་འདུག་གས། ག་འདྲས་དྲན་གྱི་འདུག་དེ་འདྲས་ལ་བོད་ན་གཞོན་དེ་ཚོ་ད་གོ་སྐབས་དེ་ཚོ་ལེན་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གྱི་འདུག་ར། ངས་དེང་སང་དེ་འདྲའི་ཁུག་གེ་ཉུང་ཉུང་མཐོང་གི་འདུག་ར། ངས་དམིགས་བསལ་གྱི་དེ་འདྲས་ལ་ཞེ་དྲག་ཤུགས་འདོན་མི་འདུག་ག་རེ་བྱས་ནས་རེད་ཟེར། ལ། དེ་ག་རེ་བྱས་ནས་རེད་ཡིན་ན་དགོངས་ཀྱི་ཡོད་ན། ང་རང་གི་བསམ་ཚུལ་རོ་ཅིག་ནི་ལག་ཐོགས་ཁ་པར་དེ་ཚོ་དེང་སང་ད་གེམ་འགྲོ་ན་རེད། ནི་ཕོན་ལ་དོ་སྣང་ཤུགས་ཆེན་པོ་བྱས་ཡོད་དུས་མ་ལ་ནི་སོ་སོ་གི་ལུས་རྩལ་ཡིན་ན་རེད། ནི་ཅིག་དེ་འདྲའི་རྒྱུག་ཤར་དང་དེ་འདྲའི་ལ་ཅིག་སྤོར་དེ་ཚོ་ལ་དོ་སྣང་ཞེ་དྲག་སྤྲད་ཐུབ་མི་འདུག་ཕོན་ལ་མང་ཆེ་བ་ཕོན་ལ་དོ་སྣང་སྤྲད་མཁན་རོ་ཞིག་མཐོང་འདུག་ལགས་སོ་ལགས་སོ། ད་དེ་ལ་ཡ། སློབ་གྲྭ་ཁག་རེད། བོད་པའི་སྒྲིག་འཛུགས་རེད། ཨ་ནི་ཕ་མ་ཚོས་ཀྱི་དེ་ལ་རོགས་པ་བྱེད་ཡ་ག་རེ་ཡོད་རེད། འདི་དཀའ་ངལ་འདི་ཉུང་རུ་བཏང་ཡ་ལ། ནས་སོ་སོ་གི་ཕྲུ་གུ་དེ་ཚོ་ལ་ནི་དམིགས་བསལ་གྱི་དུས་ཚོད་ལ་བལྟས་པས་ད་དུས་ཚོད་ལ་ཅིག་ཡོད་རོགས། ད་ཕོན་ལག་པ་བྱས་ལ་དུས་ཚོད་རོགས་ཅིག་བཟོས་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་རེད། ཨ་ནི་དེ་ནས་ད་ལྟ་སློབ་གྲྭ་ཁག་ནང་ལོགས་ལ་ཡ་སྒྲིག་འཛུགས་སྟངས་འཛིན་བྱེད་སྟངས་རེད། ད་དཔེར་ན། སྒྲིག་འཛུགས་ག་བ་ཡིན་ན་སྒྲིག་འཛུགས་ཡོད་རེད་པ། ད་སྒྲིག་འཛུགས་ཆེན་པོ་ཆེ་ཁག་ནང་ལོགས་ལ་ད་མང་བ་དེ་ལོ་18་19་20་ཙམ་རང་བར་དུ་སློབ་གྲྭ་ཁག་དང་མཐོ་སློབ་དང་དུ་བ་འགྲིམ་འགྲོ་གི་རེད། དེ་བ་ལ་སྒྲིག་འཛུགས་རང་གི་ཐོག་ནས་ག་རེ་གནང་ཐུབ་ཡ་ཡོད་རེད། སློབ་ཕྲུག་སོ་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཡ་ཡོད་རེད། དེ་འདྲས་ད་བྱུང་སོང་ན་དེ་འདྲས་སྤོར་དང་དེ་ཚོ་གེམ་དེ་ཚོ་ལ་ཤུགས་རྒྱག་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གྱི་འདུག་ནི་འཛམ་གླིང་ཡོངས་ལ་དེ་འདྲས་ཀྱི་གེམ་དང་དེ་འདྲས་ང་རང་ཚོ་གི་བོད་རིག་གཞུང་དང་ག་རེ་ཡིན་ན་ནི་དེ་འདྲས་ལ་ཕལ་ཆེར་ཕན་གྱི་རེད་བསམ་གྱི་འདུག་རོགས། གེམ་དང་དེ་འདྲས་ལ་ཤུགས་རྒྱག་ཐུབ་ན་དཔེ་མི་སྲིད་ཡག་པོ་མཐོང་གི་འདུག་ད་ལྟ་ཉེ་ཆར་ད་རང་རྡོ་རྗེ་གླིང་ནས་བོད་པའི་ཅོ་ལགས་ཅིག་དང་ཨ་ཅེ་ལགས་ཅིག་གིས་ཁོ་རང་གཉིས་མ་གིར་རྒྱུག་ཤར་གློད། ཀོལ་ཀ་ཏ་དུ་བ་རྒྱུག་ཤར་གློད། བོམ་བེ་དུ་བ་རྒྱུག་ཤར་གློད། བོད་ཀྱི་རྒྱལ་དར་འཕྱར་བྱས་རྩེད་མོ་རྩེ་འདི་འདྲ་བྱས་སོང་ང་། ད་དེ་འདྲ་བོད་པའི་གྲངས་འབོར་ལ་དཔག་པའི་གི་ག་ལ་གང་འཚམ་ཐོན་ཡོང་གི་འདུག་ག་ད་ད་ལྟ་འདི་གྲངས་ཀ་སྤར་ཡག་ལ་ཡ་འདི་མི་མང་རུ་འགྲོ་ཡག་ལ་ཡ་བོད་པའི་གཞིས་ཆགས་ཁག་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་རེད། ཁོ་རང་ཚོས་གི་ག་རེ་ག་རེ་གནང་ཐུབ་ཡག་རེད་དགོངས་ཀྱི་འདུག་སོ་སོ་གཞིས་ཆགས་ཁག་ལ་འདི་འདྲ་ད་ཨོར་ག་ནའིཛ་བྱེད་ར་མེ་ར་ཐོན་དང་དེ་ཚོ་ལ་སོ་སོ་དང་དུ་ལེན་ནས་སོ་སོ་གི་སེམས་ཤུགས་བྱས་ནས་སོ་སོ་ངོས་ནས་དང་དུ་ལེན་པེག་ཊིས་ཡག་པོ་བྱས་སོ་སོ་ངོས་ནས་འཛུལ་ཞུགས་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་མཐོང་གི་འདུག་ར། འདི་ང་རེ་དེ་ང་རང་སོ་སོ་དང་དུ་ལེན་ནས་འདི་འཛུལ་ཞུགས་བྱེད་ཡོད་ར། འདི་ལ་སོ་སོ་བྱེད་ཐུབ་ན་དཔེ་མི་སྲིད་ཀྱི་ཁེ་ཕན་སོ་སོ་ལ་ཁེ་ཕན་ཡོད་རེད་བསམ་གྱི་འདུག་ལགས་སོ་ལགས་སོ། ད་དེ་ལ་མི་སོ་སོས་བྱེད་ཡ་གཅིག་པུ་མ་རེད། ཡང་དེ་སྒྲིག་འཛུགས་དང་སྤྱི་ཚོགས་རང་གི་དེ་ལ་ཡ་ཅིག་ག་ཟེར་དགོས་རེད། ད་ང་ཚོ་དེ་ཅིག་བྱས་ན་ཡག་པོ་འདུག་ཨ། མི་ཚང་མས་ཀྱི་དགའ་པོ་བྱེད་ཀྱི་འདུག་ཟེར་ཡ་ཅིག་ཚོར་བ་ཅིག་སླེབས་དགོས་རེད་པ། འདི་སླེབས་པར་བྱེད་པ་འདི་འདྲའི་ཚོར་བ་ཅིག་བསྐྲུན་ཡ་ལ་ག་རེ་བྱེད་དགོས་རེད། སྒྲིག་འཛུགས་དཔེར་ན་གཞིས་ཆགས་ཁག་ནང་ལོགས་ལ་ཡ་ཅིག་ག་རེ་བྱེད་དགོས་རེད། ཡང་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་ངོས་ནས་རོགས་པ་གནང་དགོས་ཡ་འདི་འདྲ་ག་རེ་གཟིགས་ཀྱི་འདུག་ག་ག་རེ་ག་རེ་གནང་ཡ་ཡོད་རེད་དགོངས་འདུག་འདི་དམིགས་བསལ་ད་ཡོང་མཐོང་མི་འདུག་རོ། ལགས་སོ་ལགས་སོ། ད་ད་ལྟ་ཁྱེད་རང་ཆུང་དུས་ནས་རྩེད་མོ་འདི་འདྲ་རྒྱུག་ཤར་གློད་ཡ་དང་འདི་ཚོ་ལ་ཡ་དགའ་བོ་ཡོད་རེད་པས། ག་འདྲས་འདི་རྩེད་མོ་དཔེར་ན་རྒྱུག་ཤར་གློད་ཡ་དང་གངས་དཀྱིལ་ལ་རྒྱུག་ཡ་དང་འདི་ཚོ་བསམ་བློ་འདི་ཚོ་ག་འདྲས་དང་པོ་ག་འདྲས་འཁོར་སོང་། ང་ཆུང་ཆུང་སློབ་གྲྭ་ཊི་སི་བི་སློབ་གྲྭ་ནས་བོད་ཁྱིམ་སློབ་གྲྭ་ནས་ཚར་རྒྱུ་ཡིན་རོ། ཨ་ནི་ཆུང་ཆུང་སྒང་ལ་ད་ང་སློབ་གྲྭ་སྒང་ལ་ཁྱིམ་ཚང་ལ་དེ་ཁྱིམ་ཚང་དང་ཧོ་སི་ཊེལ་ལ་མང་པོ་བསྡད་དུས་ཨ་ནི་སློབ་གྲྭ་ལ་རྩེད་མོ་མང་པོ་ཞིག་རྩེས་ཡོད་རོ། ཨ་ནི་སློབ་གྲྭ་ནང་ལ་མེ་ར་ཐོན་དང་དེ་ཚོ་ལ་པར་ཊི་སི་པེ་ཊི་ཡག་པོ་ཞིག་མང་པོ་ཞིག་ནས་གོ་སྐབས་རག་དུས་ཨ་ནི་ཨང་ཀི་གཉིས་པ་གསུམ་པ་རུ་ལེན། ཨ་ནི་རྗེས་ནས་ད་ང་འདི་ལ་དོ་སྣང་ཤུགས་ཆེན་པོ་ཞིག་འོ་དེ་འདྲ་བྱས་ནས་དོ་སྣང་ཞིག་སླེབས་སོང་། ལགས་སོ་ལགས་སོ། ཨ་ནི་སློབ་གྲྭ་འདི་ག་དུས་རེད། ལོ་ག་ཚོད་ཙམ་བར་ནས་རྩེད་མོ་རྩེ་ཡ་ལ་དབྱིངས་འཕར་བ་རེད། ག་འདྲ་རེད་ལགས། ལོ་15དེ་རེད། ལོ་15དེ་ལ་རེད། 15དེ་ནས་འོ་དེ་ནས་ཀྱི་དེ་སློབ་གྲྭ་ལ་རྩེད་མོ་མང་པོ་ཞིག་རྩེས་ཡོད་རོ། ལགས་སོ་ལགས་སོ། ད་ད་ལྟ་ཁྱེད་རང་མ་འོངས་པ་ག་རེ་གནང་རྩིས་ཡོད་པ། མ་འོངས་པ་ལ་དེ་མེ་ར་ཐོན་གྱི་ཅིག་འདི་ཅིག་འདི་གོ་སྐབས་ཀི་ལོ་མི་ཊར་དེ་ཐག་རིང་པོ་དེ་འདྲའི་འདི་གོ་སྐབས་རག་ན་འདི་ལ་ཡང་ཅིག་ཤུགས་རྒྱག་ཡ་གི་འདི་འདོད་པ་ཤུགས་ཆེན་པོ་ཞིག་སླེབས་འདུག་ར། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་འདི་བརྒྱུད་ནས་ག་རེ་གནང་ཐུབ་ཀྱི་རེད། དཔེར་ན་ཡང་མ་འོངས་པ་སྤྱི་ཚོགས་ལ་ཕན་པའི་ལས་ཀ་འདི་གཞན་པ་ག་རེ་གནང་ཐུབ་ས་རེད། ད་ད་ལྟ་དཔེར་ན་ཁྱེད་རང་ད་ལྟ་ཨང་ཀི་གསུམ་པ་སླེབས་ཟིན་མི་ཚང་མ་གི་མིག་ལྟ་ས་འདྲ་པོ་ཅིག་ཆགས་འགྲོ་གི་ཡོད་དུས། ཁྱེད་རང་འདི་གོ་སྐབས་འདི་ག་བ་ལ་ཁ་འདི་ག་བ་བསྒྱུར་རེད་དགོངས་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་ཅིག་ཕན་རོགས་པ་གནང་ཡ་དང་ལས་ཀ་ལས་འགུལ་འདྲ་པོ་སྤེལ་བ་ཅིག་བྱས་ཆོག་ར། ད་སྤྱི་ཚོགས་ནང་ལོགས་ལ་མི་ཚོ་ལ་སེམས་ཤུགས་སྤར་ཡ་ཅིག་འདོད་དང་ལས་འགུལ་གཞོན་སྐྱེས་ཚོའི་ནང་ལོགས་ལ་ཅིག་སེམས་ཤུགས་སྤར་ཡ་དང་འདི་འདྲ་ཡོད་ར་བ། ད་ལས་དོན་མང་པོ་གནང་ཡ་ཡོད་རེད། ཁྱེད་རང་ག་རེ་ག་རེ་གནང་དགོངས་ཀྱི་འདུག་འདི་ལ་འདི་ད་མེ་ར་ཐོན་འདི་འདྲ་རྒྱུག་དུས་མ་ལ་ཨ་ནི་འདི་ཡ་ད་ཀྱི་ལོ་ཆུང་བ་འདི་ཚོ་ཡང་ཁོ་རང་ཚོ་ལ་གའིཌ་བྱས་འགྲོ། ཁོ་རང་ཚོ་ལ་དམིགས་བསལ་གྱི་སོ་སོ་ངོས་ནས་དང་དུ་ལེན་ནས་ཨ་ནི་ཊའི་མིང་དུ་ཅིག་ཁོ་རང་ཚོ་ལ་འདོད་པ་ཡོད་ན་ཨ་ནི་མཉམ་དུ་འདི་འཛུལ་ཞུགས་བྱས་ནས་ཨ་ནི་སོ་སོ་ངོས་ནས་འདི་ཅིག་བསླབ་དགོས་བསམ་གྱི་འདུག་ར། དེ་འདྲའི་གོ་སྐབས་རག་ན་ད། རེད། འདི་ཆེད་དུ་ག་རེ་གནང་དགོས་རེད། དཔེར་ན་སློབ་གྲྭ་ཁག་ལ་དགེ་རྒན་གནང་དགོས་རེད་པས། ཡང་ཟུར་དུ་བ་སྤྱི་ཚོགས་ཁག་ནང་ལོགས་ལ་དཔེར་ན་གཞིས་ཆགས་ཁག་ནང་ལོགས་ལ་ཡང་ཅིག་འགྲན་བསྡུར་དེ་འདྲ་གོ་སྒྲིག་གནང་དགོས་རེད་པས། ག་རེ་ག་རེ་གནང་ཡོད་རེད། སྤྱི་ཚོགས་ནང་ལ་དེ་ང་རང་བསམ་ཚུལ་ལ་སྤྱི་ཚོགས་འདི་ནང་ལ་འདི་ཀམ་པི་ཊི་ཤན་འགྲོ་ཡོད་ན་ཨ་ནི་དཔེ་མི་སྲིད་ཡག་པོ་གཏོང་གི་རེད་བ། ད་འདི་ནང་ལ་ལ་དྭགས་ནང་ལ་ནི་དེ་སི་ཊེཊ་མང་པོ་ཡོད་དུས་མ་ལ་ཨ་ནི་དེའི་ནང་ལ་མེ་ར་ཐོན་འགྲོ་དེ་འདྲའི་གོ་སྐབས་རག་ག་བྱས་ན་དཔེ་མི་སྲིད་ཡག་པོ་འདུག་ལགས་སོ་ལགས་སོ། ལགས་སེ། བློ་བཟང་མཐར་ཕྱིན་ལགས། ད་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་དགོས་ཁེལ་སོང་། ཨ་ནི་ཁྱེད་རང་གི་སོ་སོའི་མི་ཚེ་ནང་གི་མྱོང་བ་དང་འབྲེལ་བྱས་དེ་རིང་ང་ཚོ་བཀའ་འདྲི་ཞུ་ཡ་གོ་སྐབས་གནང་བ་རེད། ཨ་ནི་ཁྱེད་རང་གསུང་ཡ་ལྷག་པ་རེ་གལ་བྱུང་ན་ཡོད་ནའང་། གསུང་ཡ་དང་དམིགས་བསལ་དུ་ང་དེ་དམིགས་བསལ་འདི་འདི་འདྲ་ལ་གཉིས་འགྲོ་ཟེར་རོ། ང་ཨེགས་པེག་ཊེ་ཤན་རུ་དང་ཨ་ནི་མེ་ར་ཐོན་དང་འདི་འདྲ་ལ་ང་འདི་ཅིག་གི་དོགས་པ་ཤུགས་ཆེན་པོ་ཞིག་སླེབས་འདུག་རོ། ལགས། ཨེགས་པེག་ཊེ་ཤན་ཟེར་ན་ད་གངས་རི་འཛེག་ཡ་དེ་གསུང་གི་ཡོད་རེད་པ། ལགས། ག་རེ་གནང་རྩིས་ཡོད་པ་མ་འོངས་པ། དོན་ཟེར་ན་ཝརལ་ཌི་ཧའི་ཡེ་སི་ཊི་ཅིག་མའུན་ཊི་ཨེ་ཝ་རེ་སི་ཊི་ཅིག་གོ་སྐབས་ཤིག་རག་ན་འགྲོ་བསམ། ལགས་སོ་ལགས་སོ། ད་དམིགས་ཡུལ་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་མ་འོངས་པ་འདི་ཁྱེད་རང་ལམ་ལྷོང་ཡོང་བའི་སྨོན་འདུན་ཡོད། ང་ཚོ་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་དེ་བཞིན་རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས་དང་། བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་བསྟན་འཛིན་དཔལ་མོ་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།